གི་ཐོག་ནས་སྤང་ཐུབ་ན། དགག་སྒྲུབ་ཟེར་གྱི་དེ་ཅིག་དོན་རང་མཚན་གི་ཐོག་ལ་ནི་དེ་དངོས་སུ་ཧ་ར་ཐད་ཀར་རང་མཚན་ལ་དགག་སྒྲུབ་བྱེད་སྟོན་དགོས་བསམ་ན། དེ་མོ་བོ་དགག་སྒྲུབ་བྱེད་ཀྱི་ཚིག་གཏན་ནས་རྙེད་ནི་མ་རེད། དེ་རང་ང་དེ་ད་སྟ་རེ་ཁྱེར་སོང་ཁྱེར་འོང་ད་ནི་ཤིང་མར་རྫོགས་བཞག་ནོ་ཉག་ནི་དེ་དགག་ཟེར་ནི་མ་རེད། དེ་དེ་འཕྲོ་དེ་ཤིང་ཡ་ར་ནམ་གཙང་ད་ནོ་ཉག་ནི་སྒྲུབ་ཟེར་ནི་མ་རེད། དེ་བཞིན་དུ་ནི་དེ་ད་བུད་ཤིང་གི་ནི་ད་རེས་དེ་འདི་མེ་གི་ནི་བུད་ཤིང་དེ་ད་མེ་བའི་ཁྱེར་འོང་ད་བུད་ཤིང་དེའི་ནང་དུ་འཕངས་སྐྲག་ད་ནོ་ཉག་ནི་དགག་ཟེར་ནི་མ་རེད། ཤིང་དེ་འཕྲོ་དེ་ཆུ་གྲང་ངེ་ཁྱེར་འོང་ཡར་སྐྱེས་ད་ནོ་ཉག་ནི་སྒྲུབ་ཟེར་ནི་མ་རེད། དེ་ཆི་གི་ནི་དགག་སྒྲུབ་ཟེར་ནི་མ་རེད། དེ་ན་དགག་སྒྲུབ་ཆི་ཟིག་ཟེར་ནི་རེད་ཟེར་ནས་ན་ནི་དེ་དགག་སྒྲུབ་ཟེར་གྱི་དེ་དེ་གི་དེ་ད་རེས་འདི་ན་ཡང་ན་སྒྲ་གི་དེ་གི་དགག་སྒྲུབ་བྱེད་དགོས་ནི་ཅིག་རེད་མ་རེད་ཟེར་གྱི་རུང་། ཡང་ན་དེ་འཕྲོ་དེ་གི་དེ་བློ་གི་ནི་དེ་གི་དགག་སྒྲུབ་བྱེད་དགོས་ནི་རེད། ད་དེ་གཉིས་ཀྱི་ནང་གི་རྩ་བ་ད་རེས་དེ་གི་འདིའི་བློ་ལ་ཐུག་གོ་ནི་རེད་ནི་མ། དེ་གི་རྩ་བ་བློ་ལ་མ་ཐུག་ན་རང་སྒྲ་ཙམ་ཟིག་གི་དེ་གི་དགག་སྒྲུབ་བྱེད་ག་ཉན་ནི་མ་རེད། དེ་གི་གཙོ་བོ་བློ་ལ་ཐུག་དགོས་ནི་རེད། དེ་བརྗོད་བྱ་རྗོད་བྱེད་ཀྱི་སྐབས་སུ་འོག་ནས་འཆད་པར་འགྱུར་ནི་རེད། དེ་ཕྱིར་ན་དེ་གི་གཙོ་བོ་བློ་རེད། དེ་ཟིག་གི་བློ་བོར་དགག་དགོས་ནི་བཟུང་སྟེ་དེ། བློ་བོ་ད་ཁ་སང་གི་ཉིན་གོང་ན་བཤད་པ་ལྟར་དུ་རེད། མེ་ཚ་བ་ཡིན་ན་ནི་དེ་གི་ད་རེས་དེ་དུ་ཚ་བ་སོགས་གཅིག་གི་སྒྲུབ་གི་འདུག་དགོས་ནི་མ་རེད། རང་གི་ངོ་བོ་ཡིན་ཡོད་ནི་རེད། དེ་གལ་ཏེ་སྒྲུབ་ན་ཡང་སྒྲུབ་དགོས་ན་གྲུབ་ཟིན་སྒྲུབ་པའི་ལོག་ཉོན་རེད། གལ་ཏེ་དགག་ནི་ཡིན་ཟེར་ནི་ཡིན་ན་ནི་མེ་ཚ་བ་ཡིན་པ་དགག་གི་འོ་དེ་དེ་གི་ད་ཕྱི་ནང་གི་དེ་འཕྲོ་དེ་གི་རིགས་པ་སྣ་བ་སུ་ཟིག་ཡོང་ཅིག་དགག་ན་ཡང་དེ་གི་དགག་ཐུབ་ནི་མ་རེད། དེའི་ཕྱིར་ན་དོན་རང་མཚན་གི་ཐོག་ན་དགག་སྒྲུབ་ཟེར་གྱི་གཏན་ནས་བྱེད་ཀྱི་ཡོད་ནི་མ་རེད། དེ་ལྟ་ན་དགག་སྒྲུབ་མང་བོ་དག་ད་བྱེད་ཀྱི་བ་ག་དུ་ཆི་ཟིག་རེད་ཟེར་ནས་ན། གཅིག་གིས་གཅིག་ལ་རྩོད་པ་བྱེད། གཅིག་གིས་གཅིག་ལ་དགག་སྒྲུབ་བྱེད་གི་འདི་ཅག་གི་ཁ་ཚང་བོ་ནི་དེ་དེ་འདི་ཐམས་ཅད་པོ་ནི་འཁྲུལ་བ་འབའ་ཞིག་གི་དག་དེ་བྱེད་གོ་ནི་རེད། དག་འཁྲུལ་བ་ཏག་ཏག་གི་ནི་དག་དེ་བྱེད་གོ། དེ་ཡང་དོན་དམ་པ་ལ་དག་ལྟོས་ནས་དོན་དཔྱོད་རིགས་པ་ལ་ལྟོས་ནས་འཁྲུལ་ཟིག་དང་མ་འཁྲུལ་ཟིག་ཕུགས་ཀྱི་འཁྲུལ་རྒྱུ་ལ་ལྟོས་ཁྱེད་རང་དང་འཁྲུལ་ཟིག་དང་མ་འཁྲུལ་དུ་བཤད་གོ་ནི་མ་རེད། དེ་ན་ཆི་རེད་ཟེར་ནས་ན་གནས་སྐབས་སུ་ཡང་ནི་དག་ཞེན་པའི་དབང་གིས་དག་ཉམས་སྣང་སྐྱེས་སོང་རེད་ནི་མི། དོན་གི་གནས་སྐབས་སུ་ཡང་ནི་དག་ད་རེས་དེ། འཁྲུལ་བ་རེད་མ་གཏོགས་པ་དེ་གི་དེ་མ་འཁྲུལ་བ་ཅང་མ། དེ་གཅིག་པུ་དེ་ནི་ཤིན་ཏུ་ནས་ཀྱང་གསལ་ཐག་ཆོད་པ་ཟིག་དེ་སྐད་དེ་ཞིག་གི་ཐོག་ནས་ཧ་གོ་རྒྱུ་འདྲ། སྐད་རིགས་དེ་ཞིག་གི་ཐོག་ནས་དེ་སྐད་འདྲ་མི་འདྲ་བོ་དེ་ཆ་ག་མང་བོ་ཟིག་ལ་ནི་རང་རང་སོ་སོ་དེ་བརྡ་སྦྱར་རེ་ཁྱེར་འོང་ད་ནི་དེ་བུམ་པ་གཅིག་གི་གཅིག་པུ་ལ་ཡང་ནི་དེ་ད་སྣ་ཚོགས་ཟིག་དེ་ཤེས་ཁྱེར་འོང་མང་དག་དེ་དོན་གི་ཐོག་ནས་བུམ་པ་གོ་ཡང་གོ། བུམ་པ་ཡོད་ཟེར་གྱི་བོ་ལ་ནི་དེ་འགའ་ཞིག་གི་ཡོད་ཟེར་གྱི་བོ་དེ་འགའ་ཞིག་གི་མེད་ཟེར་གྱི་ལོག་ད་འདིར་བའི་ནང་ན་བཤད་དོ། ཡུལ་དབུས་པ་རྣམས་ཀྱིས་དེ་དེ་སྐད་དང་ནི་མཐའ་འཁོབ་པའི་སྐད་གཉིས་ཀའི་ཐོག་ནས་དེ་ད། ཁྱད་པར་མང་བོ་བཤད་ན་དྲི་འདྲ་འདིར་བ་མིན་ན་དེ་ལྟ་བུ་མངོན་སུམ་རེད། དེ་འདི་དེ་གི་ད་རེས་དེ་དུ་རང་རང་སོ་སོ་དེ་གི་དེ་ཧ་ར་དེ་གི་བློའི་ཕར་འཇོག་གོ་འདྲ་ནི་དོན་གི་ཐོག་ན་རྒྱུ་མཚན་ཅང་ཡོད་ནི་མ། བློའི་ཕར་དེ་ལྟར་དུ་བཞག་ནོ་དེ་དོན་གི་ཐོག་ན་རྒྱུ་མཚན་མེད་ཀྱང་ནི་དེ་གི་ཡོད་པ་ལྟར་དུ་ཡོད་པ་ལྟར་དུ་སྣང་། དགག་མི་ཐུབ་ནའང་ཐུབ་པ་ལྟར་དུ་སྣང་གི་འདུག་ཀྱི་དུ་དེ་སྒྲོ་འདོགས་རེད། དེ་གི་སྒྲོ་འདོགས་རེད། ད་ནི་འོན་ཀྱང་དོན་ལ་མཐུན་མི་མཐུན་གཉིས་ཡོད་འདྲ་ནི་མ། དོན་གི་སྒྲོ་འདོགས་ཡིན་པ་དང་དོན་གི་འཁྲུལ་བ་ཡིན་པ་ལ་ཁྱད་པར་ཡོད་ནི་མ། དེའི་ཕྱིར་ན་ནི་དེ་གི་འཁྲུལ་བ་ཡིན་ཀྱང་ནི་དེ་གི་ཐ་སྙད་ཀྱི་ནི་དེ་གི་དེ་རྣམ་གཞག་བླང་དོར་ལ་ནི་དེ་གི་རེ་ཞིག་འཁྲུལ་བའི་དབང་དུ་བྱས་ནས་དེ་གི་དགག་སྒྲུབ་བྱེད་དགོས་འདྲ། དེ་བས་ཧ་ན་དགག་སྒྲུབ་བྱེད་མཁན་ཉན་ནི་མ་རེད། དེ་དེ་ཡིན་ཟིག་གི་དེ་གི་དག་གཞན་ད་རེས་འདིའི་གོམས་པའི་དབང་གིས་ནི་དེ་འདིའི་དགག་སྒྲུབ་ཏུ་ནི་དེ་གི་བྱས་ན་དེ་ཆོག་ནི་རེད་གསུངས། ད་ལྟ་ད་རེས་འདིའི་བག་ཆགས་སྟོབས་ཀྱིས་ནི་དེ་གཅིག་ཏུ་ཞེན་སོང་ནི་རེད་གསུངས་རེད། ད་དེའི་བག་ཆགས་ཟེར་རྒྱུ་བོ་དེ་གི་དེ་ད་སྐད་ལྟ་བུ་ཟིག་ཏུ་རེད། དེ་གི་བོད་པ་བོད་པའི་བག་ཆགས་ཀྱི་སྟོབས་ཀྱིས་བོད་སྐད་ལྟ་བུ། ཡང་བོད་པའི་ནང་གི་བྱེ་བྲག་ཆ་ག་རང་རང་སོ་སོའི་བག་ཆགས་ཀྱི་སྟོབས་ཀྱིས་ནི་རོང་བ་རོང་སྐད། འབྲོག་པ་འབྲོག་སྐད། ཡང་དེའི་ནང་ནས་ཡང་དེ་བྱེ་བྲག་པ་ཆ་ག་ལ་ད་མང་བོ་ཡོད་གི། དེ་ཆ་ག་རང་རང་སོ་སོ་དེ་གི་དེ་ཞེན་པའི་སྟོབས་ཀྱིས་ནི་དེ་གི་དེ་དགག་སྒྲུབ་བྱེད་ཐུབ་ནི་རེད། དེ་གི་ད་རང་རང་སོ་སོ་སྐད་དེ་དེ་གི་ཤེས་ནི་ཟིག་དེ་ནས་བཟུང་སྟེ་དགག་སྒྲུབ་བྱེད་ཐུབ་ནི་རེད། མི་ཤེས་ནི་ཟིག་གི་རྣ་ནང་ང་དེ་ཆེན་པོ་ཟིག་བསྒྲགས་ནས་ན་དེ་གི་དགག་ཐུབ་ནི་མ་རེད། དེ་གི་སྒྲུབ་ཐུབ་ནི་མ་རེད། དེའི་ཕྱིར་ན་སྒྲ་རང་མཚན་ལ་དགག་སྒྲུབ་ཀྱི་ནུས་པ་མེད་ཀྱི་བོ་དེ་དེ་གི་ཧ་གོ་ནི་རེད། དེ་དེ་ཟིག་གི་ད་རེས་འདིའི་དགག་པ་དང་སྒྲུབ་པ་ཐམས་ཅད་པོ་ནི་བག་ཆགས་ཀྱི་སྟོབས་ཀྱིས་ནི་དེ་ལྟར་བྱེད་ནི་རེད། འཁྲུལ་བ་རེད། ད་ནི་དེ་གི་དེ་བག་ཆགས་སྟོབས་ཀྱིས་འཁྲུལ་ན་ཡང་དེ་གི་སྐྱོན་ནི་མ་རེད་གསུངས། དེ་ནི་དེ་གི་དེ་བློའི་རྣམ་པ་རེད། དེ་གི་བག་ཆགས་སྟོབས་ཀྱིས་གཅིག་ཏུ་འཁྲུལ་འདྲ་གསུངས་རེད། དེ་ཡང་དེ་གི་ཁ་སང་གི་ཉིན་གོང་ན་བཤད་པ་ལྟར་དུ་ནི་དེ་གི་ད་བློ་ལ་ཕྱི་གཅིག་མ་ཤར་ན་མཚུངས་པར་རྟོག་ཀྱང་ཕྱིར་མི་རུང་གསུངས་པ་ལྟར་དུ་རེད། ཕྱི་ཤར་དགོས་འདྲ་ནི་མི། དེ་གི་ཕྱི་མ་ཤར། ཕྱི་གཅིག་ཏུ་མ་ཤར་ནི་ཡིན་ན། དེ་དེ་གི་དེ་མཚན་ཉིད་མི་འགྲུབ། དགག་སྒྲུབ་ཀྱིས་རྣམ་པར་བཞག་པའང་འཇིག་པར་འགྱུར་ཟེར། མཚན་ཉིད་འགྲུབ་ནི་མ་རེད། དགག་སྒྲུབ་དེ་གི་འགྲུབ་ནི་མ་རེད། དེའི་ཕྱིར་ན་ཕྱི་གཅིག་ཏུ་ཤར་དགོས་འདྲ། འཁྲུལ་བའི་རྣམ་པ་དེ་ལྟ་བུ་ཟིག་རེད་གསུངས། ད་དགོས་པ་བཤད་ནི་རེད། དགོས་པ་ཆི་ཟིག་བ་གི་ཟེར་ན་དེ་ལྟར་དུ་བྱས་ནས་ན། འདི་དགོས་པ་ནི་དེ་གི་ད་ད་རེས་འདི་ཐ་དད་མཚུངས་ལ་འབྲས་བུའི་བློ། འོ་དེ་མ་རེད། ད་རུང་ད་རེས་དེ་ལ་རྩོད་པ་རེད། ཐ་དད་མཚུངས་ལ་འབྲས་བུའི་བློ། གཅིག་དང་ཐ་དད་འགལ་ཞེ་ན་གསུངས་རེད། ད་ཐ་དད་ཡིན་བཞིན་དུ་ནི་དེ་གི་དཔེར་ན་དེ་གི་རྟ་དང་བ་ལང་ལྟ་བུ་ལ་ནི་དེ་གི་ཐ་དད་ཡིན་པ་ལ་ཐ་དད་ཀྱི་ནི་དེ་གི་བློ་དེ་སྐྱེ་ནི་རེད། དཀར་ཟལ་དང་ནི་ནག་སྒུར་ལྟ་བུ་ལ་ནི་ཐ་དད་ཡིན་ཀྱང་ནི་དེ་གི་བ་ལང་ཟེར་ཁྱེར་རུང་གཅིག་གི་བློ་དེ་སྐྱེ་ནི་རེད། དེ་གི་དེ་དུ་མི་འཐད་གི་ཟེར་ན་ཟེར་རེད། དེ་གི་ཐ་དད་མཚུངས་ལ་འབྲས་བུའི་བློ། གཅིག་དང་ཐ་དད་འགལ་གི་ཟེར་ནི་ཡིན་ན་ཟེར། རྣམ་ཤེས་དང་ནི་སྨན་བཞིན་དུ། ཐ་དད་ཡིན་ཡང་ཁྱད་པར་ཡོད་ཟེར་རེད། རྣམ་ཤེས་ཡིན་ན་ཡང་ནི་དེ་གི་ད་དཔེར་ན་ རྣམ་ཤེས་དག་མིག་གི་ཤེས་པ་ལྟ་བུ་ཟིག་ལ་མཚོན་ནི་ཡིན་ན་དག་ཡུལ་དང་དབང་པོ་ཡིད་ལ་བྱེད་པ་ཆ་ག་ཐ་དད་ཏག་ཏག་རེད་དང་ནི་དེ་ཆ་གི་འབྲས་བུ་མིག་ཤེས་གཅིག་དག་དེ་སྐྱེད་ནི་རེད་གསུངས་རེད། དེ་ལྟ་བུ་དང་། དེ་བཞིན་དུ་སྨན་ཡིན་ན་ད་ནི་དག་དེ་སྨན་ལ་ལ་ཟིག་གི་ནི་དག་དེ་ཐ་དད་པ་མང་བོ་ཟིག་གི་ནི་དག་ནད་གཅིག་དག་དེ་སེལ་ནི་རེད། འགའ་ཞིག་གི་ནི་དག་ད་དག་དེ་སྨན་གཅིག་གི་ནི་དག་ནད་གཅིག་སེལ་ནི་རེད། དེ་ཕྱིར་ན་དག་དེ་ཁྱད་པར་ཡོད་ནི་མ་ད་རེད། དེ་ཁྱབ་པ་ཡོད་ནི་མ་སོང་། དངོས་པོ་དོན་གྱི་ཐོག་ནས་ཡང་དེ་ལྟ་བུ་ཟིག་རེད། དེ་འཕྲོ་འདི་ཚང་མ་ད་ད་རེས་གོང་ན་དག་བྱ་དང་མཚན་ཉིད་གཅིག་པ་ཡིན་པའི་རྒྱུ་མཚན་གོང་དུ་བཤད་ཚར་གྱི་ཡོད་དེ་རེད། སྤྱིར་ན་ཡང་དེ་ཁྱབ་པ་ཡོད་ནི་མ་སོང་། ཐ་དད་ཡིན་ཡང་དེ་ཁྱད་པར་ཡོད་རེད་གསུངས་རེད། ཁྱད་པར་ཡོད་ན་ཡ་ཁྱད་པར་ཆི་ཟིག་གི་ཁྱད་པར་རེད་ཟེར་ན་དེ་དག་བྱ་བ་གཅིག་དང་མི་གཅིག་དག་ད་རེས་འདིའི་བ་ལང་དང་དཀར་ཟལ་ནག་སྒུར་གཉིས་ཀ་མཚན་ཉིད་གཅིག་པ་རེད། ནོག་ལྐོག་ཤལ་ལྡན་པ་ཡིན་ནི་དག་རེད། བ་ལང་དང་རྟ་གཉིས་ཀ་ནི་དག་དེ་མཚན་ཉིད་མི་གཅིག་གི་དག་རེད། དེ་བཞིན་དུ་ནི་ཆུ་དང་ནི་དག་ཆུ་གཉིས་ཀ་ནི་དག་དེ་ཆུའི་ཁྱད་པར་གི་ནི་དག་ནང་གསེས་ཀྱི་ཁྱད་པར་ཡོད་ཀྱང་ནི་མཚན་ཉིད་མངོན་པའི་བྱ་བ་གི་མཚན་ཉིད་གཅིག་བྱ་བ་གཅིག་གི་དག་རེད། ཆུ་དང་མེ་གཉིས་ཀ་བྱ་བ་མི་གཅིག་གི་དག་རེད། ད་ཁྱད་པར་དེ་རེད་ཟེར་འདི་དག་ཁྱད་པར་ཐ་དད་ཡིན་ཡང་ཁྱད་པར་ཡོད་གསུངས། དག་ཐ་དད་རྣམས་ལ་དགག་སྒྲུབ་ཀྱིས། བྱ་བ་ཕྱོགས་གཅིག་རྟོགས་པར་འགྱུར་ཟེར་གྱི་དག་དགོས་པ་རེད། ད་དེ་ན་ཡ་དེ་ལྟ་བུའི་སྒོ་ནས་ད་རེས་དག་འདི་དེ་ལྟ་བུའི་སྒོ་ནས་ནི་འཁྲུལ་སོང་ན་ཆི་ཟིག་གི་དགོས་པ་ཡོད་ནི་རེད་ཟེར་ན་དག་དགོས་པ་ཡང་ཡོད་ནི་རེད་གསུངས། ཐ་དད་རྣམས་ལ་དགག་སྒྲུབ་ཀྱིས། བྱ་བ་ཕྱོགས་གཅིག་རྟོགས་པར་འགྱུར་ཟེར། དཔེར་ན། ཤིང་ཞེས་བྱ་བ་དག་ཤིང་གི་བྱེ་བྲག་ཡོངས་རྫོགས་ལ་ནི་དག་ཁྱབ་བྱེད་དུ་གྱུར་པའི་དག་དེ་མྱིང་ཟིག་ཏུ་དག་གལ་ཏེ་མེད་ཀྱི་ཟིག་དེ་ན་ད་ཤིན་ཏུ་ནས་ཀྱང་དཀའ་ནི་རེད་དག་ཆི་བ་རེད་ཟེར་ནི་ན་ནི་དག་མདུན་གྱི་གཞི་འདི་ན་ཡལ་ག་ལོ་མ་དང་ལྡན་པ་མེད་གི་ཟེར་དགོས་ནི་ན་ད་རེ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 ་ཤིན་ཏུ་དག་དེ་ཟེར་དགོས་རེད། ད་རེ་རེ་ཤིན་ཏུ་ཟེར་དགོས་ནི་བཟུང་སྟེ་དག་དེ། ད་རེས་འོག་ན་བཤད་པ་འོག་ན་དག་འདི་རང་མཚན་བརྗོད་བྱར་འདོད་པའི་སྐབས་ན་ནི་དག་དགག་ཡོད་ནི་རེད། དེའི་སྐབས་ན་བཤད་པ་ལྟར་དུ་རེད། དག་ད་མཐའ་མེད་པ་ཟིག་ཡོད་པའི་ཕྱིར་ན་ནི་འདིའི་གཞི་འདི་ན་ནི་ཡལ་ག་ལོ་མ་དང་ལྡན་པ་མེད་པ་ཟིག་གཏན་ནས་གཅིག་གཅིག་གོ་བརྡ་ཟིག་ཏུ་འཕྲོད་ནི་མ་རེད། དག་ད་དེ་ད་རེས་འདི་དེ་ལྟ་བུའི་སྐྱོན་འདི་ཡོད་རེད། དེའི་ཕྱིར་ན་དག་ད་འཇིག་རྟེན་པ་རྣམས་ལ་དཔེར་ན་བོད་པ་ཆ་ག་ཡིན་ན་དག་ཤིང་ཟེར་གྱི་ཡལ་ག་ལོ་མ་དང་ལྡན་པ་ཡོངས་རྫོགས་གོ་འགྱུར་སྐྱེད་ཀྱི་མྱིང་ཟིག་ཏུ་ཡོད་ནོ་དེའི་སྟོབས་ཀྱིས་ནི། ད་རྩ་མོ་ཟིག་གི་སོང་བ་ནི་རེད། ཤིང་ཡོད་ནི་མ་རེད་ཟེར་ད་ནི་བཟུང་སྟེ་དག་ད་དེའི་ནང་གསེས་གི་ཙན་དན་ཡོད་ནི་མ་རེད། དེ་བཞིན་དུ་ནི་དག་ད་རེས་འདི་ཨ་ག་རི་ཡོད་ནི་མ་རེད་ཟེར་ཁྱེད་རང་ད་ནི་དག་བྱེ་བྲག་གང་ཟེར་དགོས་ནི་མ་རེད། དེ་མོ་ཟེར་ད་ནི་དག་དེ་ཉན་ཡོད་རེད་གསུངས་རེད། དག་དེ་དགག་སྒྲུབ་ཀྱི་དེ་དང་ནི། དེ་འཕྲོ་དག་ད་རེས་འདི་ན་ནི་དེ་ཤིང་ཡོད་དམ་མེད་ཕྱིར་ཡལ་ག་ཡོད་ལོ་མ་དང་ལྡན་པ་ཟིག་ཡོད་དམ་མེད་བཤད་ནི་ཡིན་ན་ནི། དེ་དུས་གནས་སྐབས་ན་ནི་དག་གཅིག་ཡོད་ཅེས་བཞག་དུས་དག་ད་དེའི་ནང་གི་བྱེ་བྲག་གཅིག་ཡོད་པར་བཤད་ད་འདི་དེ་དག་ཐམས་ཅད་པོ་ཡོད་པར་ཧ་གོ་མྱོང་རེད། དག་དགོས་པ་ཤིན་ཏུ་ནས་ཀྱང་དག་རྒྱ་ཆེ་ནི་འདི་ར་རྒྱ་ཆེན་པོ་ཡོད་འདྲི་སོང་། ད་ལྟ་འཇིག་རྟེན་པ་རྣམས་མ་ར་གོམས་སོང་བས་དེ་རིགས་དག་བརྟག་ད་ནི་རེད་ནི་མ་དེ་བས་ཅིག་ཆེད་དུ་དག་མཁས་པ་རྣམས་ཀྱིས་ནི་དག་བརྟག་ནས་ཡོད་འདྲི། ཕྱིར་གི་དག་ད་རེས་འདི། ད་རེས་འདི་ད་མིང་དག་གདགས་པར་མ་མཛད་ན། འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། དེ་བས་མགོན་པོ་ཐབས་མཁས་ཀྱིས། ཆོས་རྣམས་མིང་དག་གདགས་པར་མཛད། ཅེས་ཀྱང་རུང་ད་ནི་མིང་བཅོམ་ལྡན་འདས་ཀྱིས་བཏགས་ནས་ཟེར་གྱི་ཡོད་ད། དེ་མོ་བོ་ནི་དག་མཁས་པ་རྣམས་ཀྱིས་དག་ཆེད་དུ་ནི་དག་མྱིང་བཏགས་ད་ནི་དཔེར་ན་དཀོན་མཆོག་གསུམ་ཟེར་ནི་འདྲ། བདེན་པ་བཞི་ཟེར་ནི་འདྲ། བདེན་པ་གཉིས་ཟེར་ནི་འདྲ། དེ་མོ་བོ་དག་མྱིང་བཏགས་ནས་ཡོད་འདྲ། ཆེད་དུ་ནི་དོན་གཏུག་གི་དེ་ལ་དག་གཏད་ནས་མྱིང་བཏགས་ནས་ཡོད་འདྲ། ད་དེ་མོ་མ་ཡིན་ནི་ཁྱེད་རང་འཇིག་རྟེན་གྱི་ནི་གོམས་པའི་ཤུགས་ཀྱིས་ནི་རིམ་པ་བཞིན་དུ་དག་བཏགས་སོང་ནི་དེ་མོ་ཡང་ཡོད་འདྲ། དཔེར་ན་བྱིས་པ་འགའ་ཞིག་དེ་འདྲ་དག་མར་སྐྱེས་མ་ཐག་ཏུ་ནི། ལོགས་ཤིག་ཏུ་བཞག་ནས་དག་འཇིག་རྟེན་གྱི་ནི་དག་མི་སུ་ལ་ཡང་དག་འབྲེལ་འདྲིས་དག་གང་ཡང་དག་བྱེད་དུ་མ་བཅུག་གི་ཁྱེད་རང་ད་ནི་དག་ཁང་བ་ཟིག་གི་ནང་དུ་འཇོག་རྒྱུ་ཟིག་དེ་ཡིན་ན་ནི་ཁང་བའི་ནང་དུ་ན་ཡོད་པའི་དངོས་པོ་ཐམས་ཅད་པོ་ལ་ཁུར་ཅིག་གིས་དག་དེ་འདོར་རྒྱུར་གི་མིང་རྐྱང་རེ་རྐྱང་རེ་དུ་དག་བཏགས་ནི་རེད། དེ་ལྟ་བུའི་སྒོ་ནས་དག་མྱིང་བཏགས་ཀྱི་བོ་དེའི་སྟོབས་ཀྱིས་ཁུར་ཅིག་གིས་དག་ད་རེས་དེ་རིམ་པ་བཞིན་དུ་འདིའི་དག་ད་རེས་འདིའི་བྱ་བ་ཐམས་ཅད་པོ་དགོས་པ་ཐམས་ཅད་པོ་དུ་བྱེད་ཀྱང་ནི་རེད། དེ་དེ་ཡིན་ཟིག་གི་འཇིག་རྟེན་གྱི་གོམས་པའི་དབང་གིས་ནི་དེ་ལྟར་དུ་ནི་དེ་ད་རེས་འདི་ཡོང་རེད། གོམས་པའི་དབང་གིས་མིང་འདི་དེ་རིགས་བཏགས་འོང་རེད། དེ་འདི་དག་ཡང་གོམས་པའི་དབང་གིས་མིང་བཏགས་འོང་འདི་དེ་བྱེ་བྲག་གི་མིང་ཆ་ག་ལ་ཁྱབ་མ་ཁྱབ་མང་། དཔེར་ན་དག་བོད་པའི་དག་མིང་ལྟ་བུ། བོད་པ་གི་དག་མིང་ལྟ་བུ་ཡིན་ནི་ན་དག་གཞན་འཇིག་རྟེན་གྱི་ཕྱོགས་ཀྱི་བྱ་བ་རྣམས་ལ་ནི་བོད་པའི་མིང་རྣམས་ཀྱིས་ནི་དག་ཕྱིར་ན་བཏགས་ན་ད་གང་བཏགས་ན་ཆོག་ནི་རེད། ད་ད་རུང་དེ་འདྲ་དག་འདི་ན་མིང་རྣམས་ལ་ནི་ཅིག་ཁི་ཅིག་དེ་གི་དེ་མ་ཁེབས་ས་ལྟ་བུ་ཤིན་ཏུ་ནས་ཀྱང་མང་ནི། གཞན་པ་ཆེ་གི་དག་དེ་དཔེར་ན་དག་ད་རེས་བོད་ཀྱི་ནི། ད་འདི་ན་འཇིག་རྟེན་ལས་འདས་པའི་དག་ཐ་སྙད་ཆ་ག་གི་ནི་དག་གཞན་པ་དེ་ལྟ་བུ་མེད་པ་རྣམས་ལ་འཇིག་རྟེན་ལས་འདས་པའི་ཕྱོགས་བཤད་དགོས་དུས་དག་མྱིང་གིས་མ་འདང་བ་ལྟ་བུ་དེ་མི་མང་བོ་དག་དེ་བས་ནི་རེད། ད་ནི་དེ་ཆ་ག་རང་རང་སོ་སོ་གནས་སྐབས་སུ་མ་བཏགས་པའི་དག་དེ་སྟོབས་ཀྱིས་དེ་རིགས་རེད། དག་དེ་ཡིན་ན་མིང་དེ་རིམ་པ་བཞིན་དུ་དེ་རིགས་དེ་འཇིག་རྟེན་གོམས་པའི་དབང་གིས་ནི་དེ་རིགས་བཏགས་འོང་ནི་རེད། བཏགས་འོང་རྒྱུ་བ་དགོས་པ་དེ་མོ་ཟིག་ཏུ་ཡོད་ནི་རེད་གསུངས་རེད། དེ་བྱ་དང་ད་རེས་འདིའི་བྱ་བ། དགག་སྒྲུབ་ཀྱི་བྱ་བ་ཕྱོགས་གཅིག་ཏུ་རྟོགས་པར་འགྱུར་བའི་དགོས་པ་དེ་དེ་མོ་ཟིག་ཏུ་ཡོད་རེད་གསུངས་རེད། དེ་དག་ཐ་དད་གཅིག་ཏུ་འཛིན་པའི་དག་དགོས་པ་དེ་མོ་ཟིག་དེ་འདྲ་དག་གཞན་སེལ་དེ་འཛིན་རེད། གཞན་སེལ་སྤྱོད་ཡུལ་ཐ་དད་པས་གཅིག་ལའང་ལྡོག་པ་ཐ་དད་རུང་གསུངས་རེད་ད། ཐ་དད་ལ་ཐ་དད་དུ་འཛིན་པའི་དེ་གི་དེ། ཐ་དད་ལ་གཅིག་ལ་ཐ་དད་དུ་འཛིན་པ་རེད། དེ་ལ་ཡང་འཛིན་པའི་རྒྱུ་མཚན་དང་དེ་གི་ཤེས་པ་འཁྲུལ་བའི་རྣམ་པ་དང་ནི་དེ་གི་དེ་ལྟར་འཁྲུལ་བའི་དགོས་པ་དང་གསུམ་མོ། དེ་དང་པོ་རེད། དང་པོ་གཞན་སེལ་སྤྱོད་ཡུལ་ཐ་དད་པས་གཅིག་ལའང་ལྡོག་པ་ཐ་དད་རུང་ཟེར། གཞན་སེལ་ཟེར་གྱི་དེ་རང་གི་སྤྱོད་ཡུལ་དུ་ནི་ཀ་བ་གཅིག་གི་སྟེང་ནས་ཀྱང་བྱས་པ་དང་མི་རྟག་པ་ལ་སོགས་པའི་དེ་གི་སྤྱོད་ཡུལ་ཐ་དད་དུ་ལོགས་སུ་དེ་གི་དེ་དག་འཇོག་ནི་རེད། འོག་ན་སེལ་བ་ཆ་ཡི་ཡུལ་ཅན་ཟེར་གྱི་དེ་འདི་གཉིས་ཀ་དོན་གཅིག་རེད། དེ་གི་ཐ་དད་ཡིན་ནི་རེད་ནི། དེའི་ཕྱིར་ན་དེ་གི་ད་དོན་རང་མཚན་གྱི་སྟེང་ན་དབྱེར་མེད་པའི་དེ་གི་དངོས་པོ་གྲུབ་བདེ་རྫས་གཅིག་ཅན་གྱི་དངོས་པོ་ཟིག་ཏུ་ཡིན་ན་ཡང་ནི། སྒྲ་དང་རྟོག་པ་གིས་ནི་དེ་ལྡོག་པ་ཐ་དད་དུ་མ་དེ་གི་བྱེད་ཆོག་ནི་རེད་གསུངས། དེ་རྒྱུ་མཚན་རེད། དེ་གི་དེ་བྱེད་ཆོག་དེ་གཞན་པའི་དབང་གིས་དེ་ལྟར་དུ་བྱེད་ཆོག་གི་དེ་རྒྱུ་མཚན་རེད། རྣམ་པ་ཇི་ལྟ་བུ་ཟེར་ན་སྒྲ་དང་རྟོག་པའི་འཇུག་ཚུལ་ལྟར་དོན་ལའང་ཐ་དད་ཉིད་དུ་གཞན་འཛིན་ཡི་ད་ནི། སྒྲ་གིས་དེ་གི་ཀ་བ་ཞེས་པ་དང་དངོས་པོ་ཞེས་པ་དང་གདོང་དག་གི་དོན་བྱེད་ནུས་པ་དང་དམར་པོ་ཡིན་པ་ཟེར་ཁ་ཁ་བརྗོད་ཀྱི་ཡོད་རེད། རྟོག་པ་གིས་ཡང་དེ་རིགས་བསམ་གྱི་ཡོད་ནི་རེད། དེའི་འཇུག་ཚུལ་ལྟར་དུ་དོན་གྱི་ཐོག་ནས་ཀྱང་ནི་དེ་གི་དེ་བློ་གིས་ནི་དེ་གི་ད་ལྟ་རེད། དེ་གི་འདི་ཀ་བ་ཞེས་པ་གདོང་དག་ཡིན་པ། དེ་འཕྲོ་དེ་གི་དམར་པོ་ཞེས་པ་ནི་དེ་གི་དེ་ཁ་དོག་གི་དེ་གི་བྱེ་བྲག་ཡིན་པ་ལྟར་དུ་བློ་ངོ་ན་ཡང་དེ་གི་གཞན་སྟེང་དེ་རིགས་ཁ་ཁ་དེ་གི་རྐྱང་རྐྱང་རེད། དེ་གི་གཞན་ནས་བུད་འགྱོ་ནི་རེད་གསུངས། དེ་དེ་གི་དོན་གཅིག་མིང་གི་རྣམ་གྲངས་ལྟར་དུ་ཤར་ནི་མ་རེད། དེ་གི་དོན་གྱི་ཐོག་ན་དེ་གི་ཐ་དད་ལྟ་བུ་ཟིག་དེ་གི་ཤར་འགྱོ་རེད་བློ་ངོ་ལ། དེ་དོན་ལ་ཐ་དད་ཉིད་དུ་གཞན་འཛིན། དེ་ད་རྩ་བ་ད་རེས་དགོས་པ་རེད། དགོས་པ་ཆི་ཟིག་གི་ཟེར་ན་གཅིག་ལ་གཅིག་ཏུ་མ་རྟོགས་པ་རྟོགས་པར་བྱ་ཕྱིར་རྣམ་པར་དབྱེ་ཟེར་རེད། དེ་ད་འདི་གཅིག་ལ་གཅིག་ཏུ་མ་རྟོགས་པ་རྟོགས་པར་བྱ་ཕྱིར་རྣམ་པར་དབྱེ་ཟེར་གྱི་དེའི་ཐོག་ནས་གོ་བ་ཡག་པ་བླངས་དུས་དེ། འོག་ན་ནི་དེ་གི་རྩོད་པ་ཤིན་ཏུ་ནས་ཀྱང་མང་ངོ་ཟིག་ཏུ་དེ་གི་འདི་ཏག་ཏག་ལ་བརྟེན་པར་ལྡོག་འགོག་ཆོས་རྟགས་ཕྱོགས་རྣམས་ཀྱི་རྩོད་པ་བཞི་ཡིས་གཞན་ལ་འཁྲུལ་ཟེར་ནི་འདྲ་འདྲ། དེ་འཕྲོ་དེ་གི་ད་རེས་འདི་གི་འདི། མཚོན་བྱ་འགལ་དང་ཐ་སྙད་བཀག་དངོས་འགལ་གཞི་མཐུན་རྩོད་པ་མེད་ཟེར་ནི་འདྲ་འདྲ། དེ་འཕྲོ་དེ་གི་ད་རེས་འདི། མཚན་ཉིད་ལ་མཚན་ཉིད་ཡོད་མེད་དང་མཚོན་བྱ་ལ་མཚོན་བྱ་ཡོད་མེད་དང་ནི། དེ་འཕྲོ་དེ་གི་དོན་ལྡོག་ལ་ཁྱབ་རང་ལྡོག་ལ་མ་ཁྱབ་ཕྱིར་ན་འཁྲུལ་འགལ་ར་མེད་ཟེར་ནི། ད་དེ་ལ་སོགས་པའི་འོག་ནས་རྩོད་པ་ཤིན་ཏུ་ནས་ཀྱང་མང་བོ་ཟིག་ཏུ་དེ་གི་དེ་འདི་གཅིག་ཏུ་རེད། དེ་གི་འདི་རིགས་པ་གཅིག་ཏུ་དེ་གི་གོ་བོ་ནས་བཟུང་སྟེ་འོག་ན་བཤད་པའི་ད་རེས་གི་དུ་བྱ་ག་ད་རེས་འདི་མི་དགོས་ཀྱི་ཅང་མ་ཐམས་ཅད་པོ་དེ་ནི་དེ་གི་དེ་ཡང་དག་པ་གོ་ཐུབ་ནི་རེད། ད་ནི་བོད་སྔ་རབས་པ་རྣམས་ཀྱིས་དེ་གི་དེ་གཞན་སེལ་མ་ཤེས་ནི་རེད་ཟེར་ནའང་ཟེར་ཤེས་ནི་མ་རེད། ད་ནི་ད་བོད་སྔ་རབས་པ་རྣམས་ཀྱིས་དེ་གི་གཞན་སེལ་གྱི་རྣམ་གཞག་ཇི་ལྟ་བ་ཟིག་ཏུ་ནི་དེ་གི་དེ་ད་རེས་མ་བཞག་ནི་རེད། ད་མ་བཞག་པའི་སྟོབས་ཀྱིས་ནི་དེ་གི་ད་རྡུལ་ཕྲན་ཡིན་ན་དེ་གི་ཧར་ཧར་ས་རེ་ཁྱེར་འོང་བ་ལང་དེ་གི་ཐུག་མེད་དུ་ཁས་ལེན་གྱི་འདྲ་འདྲ། དེ་བཞིན་དུ་ནི་དེ་གི་གཏན་ཚིགས་ཐུག་མེད་དུ་ཁས་ལེན་གྱི། མཚན་ཉིད་ཐུག་མེད་དུ་ཁས་ལེན་གྱི། མཚོན་བྱ་ཐུག་མེད་དུ་ཁས་ལེན་གྱི་ལ་སོགས་པ། ཐམས་ཅད་པོ་དེ་གཅིག་ལ་གཅིག་ཏུ་མ་རྟོགས་པ་རྟོགས་པར་བྱ་ཕྱིར་དབྱེ་བོ་ཀྱོ་དེའི་ཐོག་ནས་དེ་གི་རྣམ་གཞག་ཡག་མ་ཡིས་ཁྱེར་འོང་ད་ནི་དེ་གི་དེ་ཁ་ཁ་གི་ལོག་སོང་ནི་རེད། དེ་བཞིན་དུ་ནི་དེ་གི་ད་རེས་འདི་མཚོན་བྱ་འགལ་དང་ད་རེས་འདི་རེད། ཆེན་གོ་ད་རེས་མཚོན་བྱ་འགལ་དང་ནི་དེ་འཕྲོ་དེ་གི་ཐ་སྙད་རྒྱུན་ཆད་དང་མ་ཆད་ད་དེ་ཞིག་གི་དེ་གི་དེ་མོ་ནི་ཐམས་ཅད་པོ་བོད་སྔ་རབས་པ་ཆེ་གི་བོད་སྔ་རབས་པའི་དེ་གི་བྱ་བ་ཆོས་སེང་ལ་སོགས་པའི་དེ་གི་དེ་བསྡུས་གྲྭའི་རིགས་པ་འགོག་བྱེད་དུ་ནི་དེ་གི་རིགས་པ་ཆ་ག་རེད། དེ་ལྟ་བྱ་དཀའ་བ་ཐམས་ཅད་པོ་ནི་དེ་ཐམས་ཅད་པོ་དེ་ནི་དེ་ད་རིགས་པ་འདི་གཅིག་ཁོ་ནའི་ཐོག་ནས་ཡོད་རེད། བསྡུས་གྲྭ་གི་ནང་ན་ཡང་ནི་དེ་རྫས་ཕྱི་གཉིས་འགོད་དེ་འཕྲོ་བཅད་མི་བཅད་ཀྱི་རྣམ་གཞག་མང་བོ་ཟིག་དེ་དེ་འཕྲོ་ཡི་བཤད་ཀྱོ་ཀྱོ་དེ་ཡང་ནི་དེ་འདིའི་ཐོག་ནས་ཡོད་རེད། དེ་དག་ཐམས་ཅད་པོ་ནི་དེ་ད་ཡེ་ཧ་ཡི་གོ་ནས་བཟུང་སྟེ། སྲོག་རྩ་ལྟ་བུ་དེ་དག་དེ་འདི་གཅིག་པོ་དེ་རེད། དེ་གཅིག་ལ་གཅིག་ཏུ་མ་རྟོགས་པ་རྟོགས་པར་བྱ་ཕྱིར་རྣམ་པར་དབྱེ་ནི་རེད་ཟེར། གཅིག་ལ་གཅིག་ཏུ་མ་རྟོགས་པ་རྟོགས་པར་བྱ་ཕྱིར་རྣམ་པར་དབྱེ་ནི་རེད་ཟེར་ནས། ད་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་དོན་གྱིས་ན། སྒྲ་གི་ཐོག་ན་དེ་གི་དོན་གྱིས་ནི་དེ་གི་ད་རེས་དེ་སྒྲ་ཡིན་པ་དང་། དེ་འཕྲོ་དེ་གི་བྱས་པ་ཡིན་པ་དང་མི་རྟག་པ་ཡིན་པ་སྟེ་ནི་དེ་གི་ཁ་ཁ་གསུམ་ཡོད་ནི་མ་རེད། དོན་གི་ཐོག་ན། དོན་གི་ཐོག་ན་ཁ་ཁ་གསུམ་ཡོད་ནི་མ་རེད། ད་ནི་དེ་གི་ད་རེ་ཞིག་ཕ་རོལ་པོའི་སྒྲ་མི་རྟག་པ་ཡིན་པ་དེ་མ་གོ་ཡི་ཡོད་ནི་རེད། ནི་དེ་གི་སྒྲ་དང་གཅིག་མི་རྟག་པ་དང་གཉིས་བྱས་པ་དང་གསུམ། གསུམ་པོ་དེ་ནི་དེ་གི་དེ་ངོ་བོ་གཅིག་ཡིན་པ་དེ་ཧ་མ་གོ་ཡི་ཡོད་ནི་རེད། ནི་ཕ་རོལ་པོ་ལ་དེ་གོ་བར་བྱ་བའི་ཕྱིར་དུ་ནི། དེ་དེ་གི་ད་རེས་འདི་ཧར་དབྱེ་བ་ཟིག་བྱེད་ད་འདྲི། ཧར་དབྱེ་བ་ཟིག་བྱེད་ཡི་ཁྱེར་འོང་དུས་དེ་གི་ད། ད་རེས་འདི་ཧར་དབྱེ་བ་ཟིག་མ་བྱས་ན་ནི་དེ་གི་ད་རེས་འདིའི་གཏན་ཚིགས་བཀོད་ཁ་ཉན་ནི་མ་རེད། དེ་གི་དེ་ཁ་ཚང་བོ་དེ་གཅིག་ཡིན་ན། དེ་སྒྲ་ཆོས་ཅན་མི་རྟག་སྟེ། སྒྲ་ཆོས་ཅན་སྒྲ་ཡིན་ཏེ་སྒྲ་ཡིན་པའི་ཕྱིར་ཟེར་ནི་འདྲ། ཡང་མིན་ན་མི་རྟག་པ་ཆོས་ཅན་མི་རྟག་སྟེ་མི་རྟག་པ་ཡིན་པའི་ཕྱིར་ཟེར་ནི། ཡང་མིན་ན་བྱས་པ་ཆོས་ཅན་མི་རྟག་སྟེ་མི་རྟག་པ་ཡིན་པའི་ཕྱིར་ཟེར་ནི་འདྲ་འདྲ་ཟིག་གི་ནི། ཁ་ཁ་དེ་གི་ད་རེས་དེར་ལྡོག་པ་ཁ་ཁ་མ་འོ་ན་གཏན་ཚིགས་ག་མི་ལོམ་གྱི་ལོག་འགྱུར། དེའི་ཕྱིར་ན་རེ་ཞིག་དེ་འཕྲོ་དེ་གི་ཧར་ཁ་ཁ་ཟིག་བྱེད་ཡི་ཁྱེར་འོང་ད་ནི། ད་ཁ་ཁ་བྱེད་ཡི་དེ་འཕྲོ་ཆི་ཟིག་ཡིན་ནི་རེད་ཟེར་ན། སྒྲ་ཆོས་ཅན་ཟེར། མི་རྟག་པ་ཡིན་ཏེ་ཟེར། སྒྲ་མི་རྟག་པ་གཉིས་དེ་གི་རེད། སྒྲ་དང་མི་རྟག་གཉིས་གཅིག་རེད་ཟེར། བྱས་པ་ཡིན་པའི་ཕྱིར་ཟེར་དེ་ཁ་ཚང་ངོ་བོ་གཅིག་ཏུ་ཡར་སྒྲུབ་ད་ནི་རེད། ངོ་བོ་གཅིག་ཏུ་སྒྲུབ་ད་འདི་དེ་ཧར་གཅིག་བྱེད་ཡི་ཁྱེར་འོང་ད་སར་སྒྲུབ་ད་འདི་དེ། དེ་ད་རེས་མི་རྟག་པ་ཟེར་གྱི་དེ་སྐད་ཅིག་སྐད་ཅིག་གི་སྐྱེ་འགག་ཡིན་ནི་ཟིག་ད་ནི་དེ་བྱས་པ་ཟེར་གྱི་དེ་དེ་རྒྱུ་རྐྱེན་གྱིས་བྱས་ནི་ཟིག་ད་སྒྲ་ཟེར་གྱི་བོ་རྣ་ནང་ཉན་ནི་ཟིག་དེ་ ཡིན་པ་ད་ཧ་རག་ཅིག་ཤེས་ཡི་ད་ནི་དེ་གི་ཟུར་དེ་གི་ད་སྒྲུབ་ད་འདི་དེ་ཨོ་ད་སྒྲ་ཟེར་གྱི་འོ་དེ་སྐད་ཅིག་སྐད་ཅིག་གི་དེ་གི་སྐྱེ་འགག་གི་རང་བཞིན་ཅན། དེ་ལྟ་བུ་ཟིག་ཡིན་ཟིག་སྙམ་པ་དེ་གསལ་བར་དེ་གི་དེ་ཧ་གོ་འགྱོ་ནི་རེད་གསུངས། དེ་གསལ་བར་ཧ་གོ་འགྱོ་ནི་རེད་ནི་དེ་གི་དེ་གཅིག་ལ་གཅིག་ཏུ་མ་རྟོགས་པ་རྟོགས་པར་བྱ་ཕྱིར་རྣམ་པར་དབྱེ་ནས། དེའི་ཕྱིར་ན་དེ་གི་འོག་ན་ནི། ད་རེས་དེ་གི་འདིའི་མཚན་ཉིད་ལ་ནི་དེ་གི་མཚན་ཉིད་ཡོད་མེད་བཤད་པའི་གནས་སྐབས་ནའང་ནི་དེ་འདི་རེད། དེ་གི་གཅིག་ལ་གཅིག་ཏུ་མ་རྟོགས་པ་རྟོགས་པར་བྱ་བའི་ཕྱིར་དུ་ནི། དེ་གི་ད་བྱེ་བྲག་གི་ནི་ད་རེས་བ་ལང་གི་ནི་དངོས་པོར་གྱུར་པའི་དོན་དག་ཏུ་གྲུབ་པའི་ཐོག་གི་ནི། དེ་གི་ད་བ་ལང་གི་དེ་གི་དེ་འདི་ལ་མཚན་ཉིད་ཡོད་མེད་བཤད་དེ་ཧ་རི་ཐུག་མེད་དུ་འགྱོ་མི་དགོས་སྐྱེད་པོ་དེ་ཡང་ནི་གཅིག་ཡིན་ནོ། དེ་འདི་ན་དེ་གི་མི་རྟག་པ་དང་གཅིག་ད་རེས་དེ་གི་འདི་བྱས་པ་དང་གཉིས། དེ་གི་ད་རེས་འདི་རེད། སྒྲ་དང་གཅིག་མི་རྟག་པ་དང་གཉིས། བྱས་པ་དང་གསུམ་པོ་དེ་དངོས་པོ་གཅིག་ཡིན་ནི་རེད། དངོས་པོ་གཅིག་ཡིན་དུས་དེ་གི་ད། དེ་ཤ་ཀ་དངོས་པོ་གཅིག་འདི་དེའི་ནང་གི་ནི་དེ་གི་ད་རེས་འདི་ཙན་དན་ལྟ་བུ་དེ། དེའི་ནང་གི་ནི་དེ་གི་ད་རེས་བྱས་པ་དེ་ཚུར་ལོགས་སུ་བླངས་ཁྱེར་འོང་མཉམ་བྱ་རེད་དམ་མ་རེད་ཟེར་ན་ནི། ད་བྱས་པ་མཉམ་བྱ་རེད་ཟེར་བཞག་ནི་ཡིན་ན་དེ་གི་ཕྱིར་བྱས་པ་མཉམ་བྱ་རེད་ཟེར་བཞག་ནི་ཡིན་ན་དེ་གི་ཉན་ནི་མ་རེད། མི་རྟག་པ་མཉམ་བྱ་རེད་ཟེར་བཞག་ན་མི་ཉན་གི། བྱས་པ་ཟེར་གྱི་དེ་དེ་གི་ཡ་སྐྱེ་བའི་ཡར་རྒྱུ་རྐྱེན་གི་བྱས་པ་ནི་ཟེར་ནི་མི་དེ་ན་ནང་ཉན་རྒྱུ་ཟིག་ཅང་མ་རེད། དེ་བཞིན་དུ་མི་རྟག་པ་ཟེར་གྱི་དེ་དེ་གི་མ་རེད། འཇིག་སོང་ནི་ཟེར་ནི་མི་དེ་དེར་ན་ནང་ཉན་རྒྱུ་ཟིག་ཅང་མ་རེད། དེ་དེར་ལྡོག་པ་ཁ་ཁ་བླངས་རྩོད་པ་བརྒྱབ་པའི་ཁྱོང་དེ་དེ་རེད། དེ་འཇིག་པར་ན་ནང་དེ་ད་རེས་ད་གྲགས་ཟེར་ན་ཅི་ད་དངོས་པོ་དེ་མར་ཞིག་པའི་གནས་སྐབས་ན་ནི་དེ་ད་ན་ནང་སྒྲ་དང་བཅས་པའི་སྒོ་ནས་མར་ཞིག་འགྱོ་རྒྱུ་ཟིག་དེ་ན་དེའི་སྒྲ་འདྲ་ན་ནང་བཀྱག་ན་དེ་རེད་ནི་མི་དེ་བས་འཇིག་པར་ན་ནང་གྲགས་མི་རྟག་པར་ན་ནང་གྲགས་ཟེར་ཅང་ནི་མ་རེད། དེ་བཞིན་དུ་ནི་དེ་བྱས་པར་ན་ནང་གྲགས་ཟེར་ནི་ན་ཅིག་སྒྲ་དང་བཅས་པའི་སྒོ་ནས་བྱེད་སྟོན་རྒྱུ་ཟིག་དེ་ཡིན་ན། དེ་དུས་གནས་སྐབས་ན་དཔེར་ན་ལག་པའི་ད་རེས་དབྱུག་པ་གི་རྔ་བརྒྱབ་ནས་ན་དེའི་གནས་སྐབས་ན་དེ་གི་རྔ་སྒྲ་ན་ནང་གྲགས་ཀྱི་དེ་མོ་འདྲ་ཟེར་ན་དེ་རེད་ནི་མི་དེ་བས་ཡར་བྱས་ནོ་ཅང་ཡར་བྱས་ནོ་སྐྱེས་བུའི་བྱས་ནས་ན་འདྲ་རྒྱུ་རྐྱེན་གྱི་བྱས་ན་འདྲ་དེ་བྱས་ནི་ཙམ་ཟིག་རེད། དེར་ན་ནང་ཉན་རྒྱུ་ཟིག་དེ་ཅང་མ་རེད། ད་ནི་འོན་ཀྱང་དེ་འདྲ་དེ་གི་དེའི་ལྡོག་པ་ཤ་ཀ་དེ་རིགས་བཤད་ཀྱང་ན་དེ་མོ་ཟིག་རེད། དེ་ཁ་ཁ་བྱས་པའི་ཚོང་དེ་མིན་རེད། ད་འོན་ཀྱང་དེའི་གནས་སྐབས་ན་བྱས་པ་ཟིག་ཡི་ཁ་ཁ་དེ་གི། དངོས་པོ་གཅིག་ལ་ཡང་དེ་གི་ད་རེས་འདི་རྩོད་གཞི་གང་ལ་ཡང་མ་ལྟོས་པའི་ནི་དེ་གི་བར་སྣང་ཁམས་ན་དེ་གི་ད་མི་རྟག་པ་ཟིག་དང་ནི་བྱས་པ་ཟིག་ཡོད་མ། དེ་གི་ཆོས་གང་རུང་ཟིག་གི་བྱས་པ་ད་ཆོས་གང་རུང་ཟིག་གི་དེ་མི་རྟག་པ་ཡིན་ནི་རེད། ད་དེ་ཟིག་གི་སུའི་མི་རྟག་པ་རེད་ཟེར་དུས་སྒྲ་ཡི་མི་རྟག་པ་རེད། སྒྲ་ཡི་མི་རྟག་པ་དང་སྒྲ་ཡི་མཉམ་བྱ་གཉིས་ཀ་དེ་གི་ད་མཉམ་བྱ་ཡིན་ཟེར་གྱི་རེད། སྒྲ་ཡི་མི་རྟག་པ་དེ་གི་མཉམ་བྱ་ཡིན། སྒྲ་ཡི་དེ་གི་བྱས་པ་མཉམ་བྱ་ཡིན་ཟེར། དེའི་ཕྱིར་ན་བྱས་པ་ལོགས་སུ་དེ་གི་དེ་བླངས་ཁྱེར་འོང་ད་ནི་དེ་གི་ད། རྩོད་པ་ཡེ་མི་ཉན་ནི་རེད། བྱས་པ་ལོགས་སུ་བླངས་རྩོད་པ་ཟིག་བྱས་ཞོག་ད་ནི་དེ་བྱས་པ་མཉམ་བྱ་ཡིན་ཟེར་ད་ནི་དེ་དུས་ཐོག་བསྡུས་གྲྭ་ཟིག་ཟིག་དེ་འཁོར་གསུམ་མང་བོར་བསྐོར་ཆོག་ག་དེ་དེ་བཞིན་དུ་ནི་དེ་མི་རྟག་པ་མཉམ་བྱ་ཡིན་ཟེར་ནི་ཡིན་ན་དེ་ད་རེས་དེ། མི་རྟག་པ་དེ་ད་སྒྲ་ཡིན་ཟེར་གྱི་འགྱོ་ནི་རེད། དེ་དེ་མི་རྟག་པ་སྒྲ་ཡིན་ཟེར་གྱི་སོང་ནས་བཟུང་སྟེ་དེ་ད་འདུས་བྱས་ཡིན་ན་སྒྲ་ཡིན་ཟེར་གྱི་འགྱོ་ནི་རེད། ཆི་བ་རོ་བརྫིས་ན་ཚད་མའི་ལུགས་ལ་ནི་དེ་དེ་ད་རེས་འདི་མངོན་པའི་འདོད་པ་ལྟར་དུ་ནི་མཚན་གཞི་དང་མཚན་ཉིད་གཉིས་ཁ་ཁ་ནི་ཁས་ལེན་འགྱོ་ནི་མ་རེད། དེ་ངོ་བོ་གཅིག་ཡིན་དགོས་རེད། ངོ་བོ་གཅིག་ཡིན་དགོས་ནས་བཟུང་སྟེ་འདུས་བྱས་ཡིན་ན་ནི་མི་རྟག་པ་ཡིན་པས་ཁྱབ་ནི་རེད། དེ་ན་མི་རྟག་པ་ཡིན་ན་དེ་གི་ད་རེས་དེ། མི་རྟག་པ་འདུས་བྱས་ཡིན་ན་སྒྲ་མཉམ་བྱ་ཡིན་པས་ཁྱབ་ཟེར་གྱི་དེ་གི་དེ་དེ་ལྟ་བུ་ཁས་ལེན་གྱི་ཡོང་ག་དེ་དེ་མོ་ཟིག་རེད། དེ་གི་དེ་མི་རྟག་པ་ལྟ་བུ་རིགས་དེ་མི་རྟག་པ་ད་རེས་འདི་མཉམ་བྱ་ཡིན་ཟེར་བཞག་ན་དེ་མོ་ཟིག་རེད། ད་ནི་ད་དེ་ཡིན་ཟིག་གི་དེ་ལོགས་སུ་དེ་གི་རྩོད་པ་ཡི་ཁྱེར་འོང་དུས་དེ་གི་དེ་སྙིང་པོ་ཅང་མེད་ཀྱི་ལོག་འགྱོ་འདྲེ། བོད་སྔ་རབས་པའི་དུས་ལོགས་སུ་ཡང་དེ་ཧ་ར་ལོགས་སུ་བཀར་རེ་དུས་ཐོག་གི་རྩོད་པ་ཡི། ཡང་དེ་ལོགས་སུ་བཀར་རེ་དུས་ཐོག་གི་རྩོད་པ་ཡི་ཁྱེར་འོང་ད་ནི་ཧ་ར་ཐུག་མེད་ནམ་མཁའ་མཐའ་མེད་ད་དེ་གི་བཏང་སོང་འདྲེ། དོན་གི་ཐོག་ན་ནི་དེ་མོ་ཟིག་ཡོད་ནི་མ་རེད། དཔེར་ན་མོག་ཤུན་གྱི་དེའི་དུས་འཕྲུལ་དུ་མོག་ཤུན་གྱི་བུ་དེའི་བུ་དེ། དེའི་མོག་ཤུན་གྱི་བུ་དེའི་བུ་དེ་བརྫིས་ཁྱེར་འོང་དེ་རིགས་དེ་གི་དེ་སོང་གི་བསྡད་ནི་འདྲ་ཟིག་རེད། དེ་མ་གཏོགས་པ་དེ་གཞན་ཅང་ཡོད་ནི་མ་རེད། དེ་གི་དེ་དོན་གི་ཐོག་ན་ཡོད་ནི་མ་དེ་དོན་གི་ཐོག་ན་མ་བུ་ཙིག་གི་དེ་གི། དེ་ཟེར་གཅིག་ལ་གཅིག་ལ་གཅིག་ལ་གཅིག་ཏུ་མ་རྟོགས་པ་དེ་ནི་ཟེར་གཅིག་ཏུ་བསྡུ་མ་ཤེས་ཟེར་དགོས་ན་ད་ད་རིགས་དེ་རེད་ཟེར་ཉན་གྱི་མ་རེད། ད་ནི་དེ་མ་བསྡུས་ནི་སྟོབས་ཀྱིས་ནི་དེར་རྡུལ་ཕྲན་ཡང་ཐུག་མེད་བྲིས་ཟེར་དེར་ཁས་བླངས་ད་ནི་རེད། དེ་གི་ད་གཏན་ཚིགས་ཡང་ཐུག་མེད་བྲིས་ཟེར་ཁས་བླངས་ད་ནི་རེད། དེ་འཕྲོ་དེ་གི་ད་རེས་འདི། ལྡོག་འགོག་ཆོས་རྟགས་ལ་སོགས་པའི་སྐབས་སུ་ཡང་ནི་དེ་ལྟ་བུའི་དེ་ཁས་བླངས་དང་། འཇམ་མགོན་ས་སྐྱ་པཎྜི་ཏས་དེ་གི་ད་རེས་ད། འདི་ཡལ་ག་ལོ་མ་དང་ལྡན་པ་གི་ཙན་དན་ངོ་བོ་དབྱེར་མེད་དུ་དེ་གི་སྒྲུབ་ནི་ཡ་བ་འདྲ་ཟིག་ད་ནི། དེ་འཕྲོ་ཚུལ་གསུམ་དུ་བ་ཁོ་ནའི་ཆོས་དབྱེར་མེད་ཡིན་ཟེར་ད་ནི་དེ་བྱེད་ཀྱི་ནི་འདི་གནད་དུ་ཐམས་ཅད་པོ་ནི་འདིའི་སྐབས་ན་གཅིག་ལ་གཅིག་ཏུ་མ་རྟོགས་པ་རྟོགས་པར་བྱ་ཟེར་གྱི་དེ་རེད། དེ་ཡིན་ན་དེ་གི་དེ་གནད་ཕྲ་བ་ཟིག་གི་ཐོག་ནས་ནི། འོག་ན་བཤད་པའི་དེ་གི་རིགས་གཏེར་གི་དེ་གི་བོད་སྔ་རབས་པ་ཆ་ག་དགག་གི་རྩོད་པ་མང་བོ་ཟིག་ནི་དེ་གི་དེ་ཤེས་ནི་རེད། དེ་གི་དེ་གཅིག་ལ་གཅིག་ཏུ་མ་རྟོགས་པ་རྟོགས་པར་བྱ་ཕྱིར་འདི་ཆ་ག་ཧ་རག་དབྱེ་བ་ཟིག་ཤེས་སྟོན་རྒྱུ་བོ་དེ་དེ་གི་དོན་གི་ཐོག་ནས་འདི་ཆ་ག་གསུམ་པོ་དེ་གཅིག་ཡིན་པ་དེ་ཧ་གོ་དགོས་རེད། གཅིག་ཡིན་པ་གོ་སོང་ནས་བཟུང་སྟེ་དེ་གི་འོ་དེའི་མི་རྟག་པ་དེ་དང་དེའི་མཉམ་བྱ་དེ་དེ་གི་དེ། དེའི་མི་རྟག་པ་དེ་དང་དེའི་བྱས་པ་དེ་ནི་དེ་གི་མཉམ་བྱ་ཡིན་རྒྱུ་བོ་ནི་དེ་གི་དེ་གོ་ཡི་བསྡད་རྒྱུ་འདྲ་ནི་དེ་དེ་འདི་དེའི་ཐོག་ནས་དེ་གི་མར་མཐའ་མེད་ད་རྩོད་པ་རྒྱག་མི་དགོས་འདྲ། དེ་གི། རེ་ཞིག་ནི་དེ་ལྟ་བུའི་སྒོ་ནས་ཧར་ཅིག་བྱེད་ཀྱི་ཟིག་ཡོད་དགོས་འདྲ་ནི་མོ། བྱེད་ཀྱི་ཟིག་མ་བ་ནས་བཟུང་སྟེ་རང་བཞིན་གྱི་གཏན་ཚིགས་ཟེར་གྱི་ཟིག་གཏན་ནས་བཀོད་ཁ་ཉན་ནི་མ་རེད། རང་བཞིན་གྱི་གཏན་ཚིགས་དེ་ནི་དེ་གཏན་ཚིགས་དང་བསྒྲུབ་བྱ་གཉིས་ཀ་ངོ་བོ་དབྱེར་མེད་ཅིག་ཡིན་དགོས་འདྲི། ཡིན་པ་སྒྲུབ་ལ་ཚུལ་གསུམ་ཚང་། རང་བཞིན་རྟགས་ཡིན་གསུངས་འདྲི་ནི་དེ་ངོ་བོ་དབྱེར་མེད་ཡིན་པ་སྒྲུབ་དགོས་འདྲི། ངོ་བོ་དབྱེར་མེད་ཡིན་པ་སྒྲུབ་དགོས་དུས་བསྒྲུབ་བྱ་དང་རྟགས་གཉིས་ཀ་དོན་གྱི་ཐོག་ནས་ངོ་བོ་དབྱེར་མེད་ཡིན་པ་ཟིག་དེ་བཀོད་དགོས་འདྲི་ནི་མི་དེ་ཉན་ནི་མ་རེད། དེ་ད་རྟགས་དང་བསྒྲུབ་བྱ་ཁིར་གཉིས་ཀ་ཡང་ངོ་བོ་དབྱེར་མེད་ཡིན་པ་ཟིག་ཁོ་ད་ཞོག་ད་མི་རྟག་སྟེ་མི་རྟག་པའི་ཕྱིར་ཟེར་འདྲ་དེ་མོ་ཟིག་གི་ལོག་ཉོ་ནི། དེའི་ཕྱིར་དུ་ནི་ད་རེས་ད་འཇིག་རྟེན་གྱི་ཐ་སྙད་ཟེར་རྒྱུ་དེ་ཡང་འདི་ཆེད་དུ་ཅིག་དེ་མོ་ཟིག་ཅིག་གི་ཤེས་གི་བསྡད་ནི་ཡིན་ན་མི་ཤེས། ད་ནི་ད་འདི་འཇིག་རྟེན་གྱི་ཐ་སྙད་ཟེར་རྒྱུ་དེ་འདི་ཐམས་ཅད་མཁྱེན་པ་འདྲ་ཟིག་གི་ཤེས་གི་བསྡད་ནི་ཡིན་ཚ་ག་བསམ་གྱི་ལྟ། དེ་མོ་བོ་ནི་འཇིག་རྟེན་རང་གི་ཐ་སྙད་གཞིར་བཞག་གི་དབང་དུ་བྱས་ན་ནི་འཕྲོད་མོ། དེ་འཕྲོ་དགོས་པ་ཆེ་བོ། དེ་མོ་ཟིག་མ་ཡིན་ན་ཁ་མི་ཉན་ནི། ད་རེས་དེ་གང་ཡིན་ན་ནི་ཁྱབ་ཡོད་ཚ། དེ་མོ་ཟིག་ཡིན་ནི་རེད་ནི། དེའི་ཕྱིར་ན་ད་རྟོག་གེ་བ་དེ། འོག་ན་ད་རེས་འདི་ཆི་ཟིག་གོ། དེ་ཉིད་ན་ལ་ཀུན་མཁྱེན་འདྲ་ཟེར་བཤད་དུས་འོ་དེ་ཅན་པོ་རེད། ཀུན་མཁྱེན་དང་འདྲ་བ་ཟིག་དེ་ཡིན་ནི་རེད། འཇིག་རྟེན་གྱི་ཐ་སྙད་ཟེར་རྒྱུ། དེ་མོ་ཟིག་མ་ཡིན་བར་དུ་འཇིག་རྟེན་གྱི་དགག་སྒྲུབ་ཟིག་བྱེད་ཁ་ཉན་ནི་མ་རེད། ཡང་ན་ནི་དགག་སྒྲུབ་ཐམས་ཅད་དང་བྲལ་བའི་སྤྲོས་བྲལ་འདྲ་བྱས་ན་དེ་ཅང་སྤྲོས་བྲལ་འདྲ་ཁས་ལེན་ན་དེ་ཅང་མི་དགོས་གི་ནི་མི། དེའི་ཕྱིར་ན་དེ་གཅིག་ལ་གཅིག་ཏུ་མ་རྟོགས་པ་རྟོགས་པར་བྱ་ཕྱིར་རྣམ་པར་དབྱེ་ཟེར་གྱི་དེ་ནི་ཧར་ཉུང་ཉུང་ཟིག་ན་ནི་ཙམ་མོ་ཟིག་རེད། དེའི་ཐོག་ནས་ཧར་གཅིག་འཕྲོས་ནས་ན་ནི་འོག་ནས་འོག་ན་མར་བཤད་པའི་རྩོད་པ་དེ་ཁ་སང་འདིའི་ཐོག་ནས་ཡོད་རེད། བསྡུས་གྲྭ་བའི་ནང་གི་རྩོད་པ་མང་ཆེ་བ་དེ་འདིའི་ཐོག་ནས་ཡང་བྱུང་ནི་རེད། བླ་མ་མི་ཕམ་ཚང་གི་བསྡུས་ཚན་གི་ནང་བལྟས་ད་ཆེད་དུ་བསྡུས་གྲྭ་ཏག་ཏག་དགག་སྐྱེད་པོ་རེད། དེའི་ཐོག་ནས་ཀྱང་ནི་ད་ཕ་རོལ་པོ་ནི་དེ་ན་ཡིན་རྒྱུ་ཞ་ཡི་ཤེས་ཀྱི་རིག་པ་བྱང་སྐྱེད་པོ་ལ་འདྲ་མི་འདྲ་མང་བོ་ཞིག་ཡོད་ནི་རེད། དེ་ཆ་གི་ཁ་སང་བའང་ནི་འདིའི་རྫས་དང་སྤྱི་ཐམས་ཅད་པོ་ནི་དེ་ཁ་ཁ་ཧར་མཐའ་མེད་དུ་འགྱོ་བ་མ་ཞིག་གི་ཁྱེར་འོང་ད་ནི་ཡང་དག་པར་སྒྲུབ་པའི་ཁྱེར་འོང་དུས་དེ་རིག་པ་མང་བོ་ཟིག་ལ་ནི་སྙིང་བོ་མེད་ཀྱི་ལོག་བསྡད་ཡོད་ནི་རེད། དེའི་ཕྱིར་ན་གཅིག་ལ་མ་གཅིག་ཏུ་མ་རྟོགས་པ་རྟོགས་པར་བྱ་ཕྱིར་རྣམ་པར་དབྱེ་ཟེར་གྱི་དེ་ཤིན་ཏུ་ནས་ཀྱང་རྟོག་གེའི་རིག་པ་ཞིག་གི་ནང་གི་ཅུང་ཟད་གོ་བ་དང་ཟབ་མོ་འདྲ་འདྲ། དེ་མོ་ཟིག་ཡིན་ནི་རེད། འདི་ནི་གཅིག་ཡོད་དགོས་རྒྱུ་ཟིག་དེ་ཡིན་ནི་རེད། མེད་ན་ནི་ཉན་ནི་མ། ཡང་འདིའི་ཐོག་གི་ཧར་དེ་འཕྲོས་སོང་ནས་ན་དེ་ད་རེས་དེའི་གོ་བ་ལེན་གཉིས་བཏང་ནས་ན་བོད་མངའ་རིས་པའི་ལྟར་དུ་ལོག་འགྱོ་ནི་རེད། གཅིག་ལ་གཅིག་ཏུ་མ་རྟོགས་པ་རྟོགས་པར་བྱ་ཕྱིར་རྣམ་པར་དབྱེ་གསུངས་རེད། དགོས་པ་དེ་དེ་ཡོད་ནི་རེད་གསུངས་རེད། ད་འདི་ལྟ་བུའི་རིགས་པ་དག་ཅིག་མ་འོ་ནས་བཟུང་སྟེ་རྗེས་དཔག་ཚད་མ་རང་བཞིན་གྱི་རྟགས་ཟིག་དེ་བཀོད་ཁ་མི་ཉན་ནི་རེད། དེ་ཕྱིར་ན་དགོས་པ་ཤིན་ཏུ་ཆེ་ནི་རེད། གཅིག་ལ་གཅིག་ཏུ་མ་རྟོགས་པར་བྱ་ཕྱིར་རྣམ་པར་དབྱེ་ཟེར། ཡོད་དང་མེད་པར་འཛིན་པ་ཡི་སྒོ་ནས་གཞན་སེལ་རྣམ་པ་གཉིས་མཛད་ཡི་ད་ནི་ད་དེ་ཡན་ཆད་ཀྱི་གཞན་སེལ་གྱི་ནི་མཚན་ཉིད་རྩོད་པ་དང་བཅས་པ་དེ་སོང་ནས། ད་གཞན་སེལ་གྱི་ནི་དབྱེ་བ་བཤད་ནི་རེད། གཞན་སེལ་ལ་དབྱེ་ན་ཆི་གི་བརྩིས་ན་ཡོད་དང་མེད་པར་འཛིན་པ་ཟེར། ཡོད་པ་གཞན་སེལ་དང་མེད་པ་གཞན་སེལ་གཉིས་ཡ་གི་སོང་རེད། འདི་ཡོད་པ་གཞན་སེལ་དང་ནི་མེད་པ་གཞན་སེལ་གཉིས་ཀ་ཡང་ནི་བློའི་འཛིན་སྟངས་རེད། འདི་ཡོད་པ་མེད་པ་གཞན་སེལ་ཟེར་གྱི་དེ་གཞན་སེལ་ལ་དོན་རང་མཚན་གྱི་གཞན་སེལ་དང་ནི་མེད་དགག་གི་གཞན་སེལ་དང་བློའི་གཞན་སེལ་གསུམ་ཞེས་པའི་ནང་ཚན་དུ་གྱུར་པའི་གཞན་སེལ་དེ་ད་འདྲ་ནི་མ་རེད། འདི་མེད་པ་གཞན་སེལ་དེ་ཆི་རིགས་མི་འདྲ་ནི་རེད་ཟེར་ན། དེ་གསུམ་ཞེས་པའི་ནང་ཚན་དུ་གྱུར་པའི་གཞན་སེལ་དེ་མེད་དགག་གཞན་སེལ་ཟེར་གྱི་དེ་ནི་བློའི་ད་རེས་འདི་གཟུགས་བརྙན་དེ་ལ་ཟེར་ནི་མ། དོན་སྤྱི་དེ་ལ་ཟེར་ནི་མ་རེད། དེ་ན་གང་ཟེར་ནི་རེད་ཟེར་ནི་ཡིན་ན། ཡང་ན་དོན་རང་མཚན་གྱི་སྟེང་ནས་ཀ་བའི་ཐོག་ན་ནི་བུམ་པ་རྣམ་པར་བཅད་པའི་མེད་དགག་གི་ཆ་དེ་གོ། ཡང་ན་དེ་འཕྲོ་དེ་བློ་ངོ་ན་ནི་བུམ་པའི་དོན་སྤྱི་ཤར་དུས་དེ། བུམ་པའི་དོན་སྤྱི་དེ་ནི་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་ནུས་པའི་གཟུགས་བརྙན་ནི་ཤར་ལ། ནི་ལྐོག་གྱུར་དང་ལྡན་པའི་གཟུགས་བརྙན་ནི་མ་ཤར་བའི་ཆ། ནི་ལྐོག་གྱུར་དང་ལྡན་པའི་གཟུགས་བརྙན་མ་ཤར་བའི་རྣམ་པར་བཅད་པའི་མེད་དགག་གི་ཆ་དེ་ལ་ཟེར་ཡོད་ནི་རེད། དེ་ལ་སློབ་དཔོན་ཀ་མ་ལ་ཤཱི་ལས་ཚད་མའི་དེ་ཁོ་ན་ཉིད་བསྡུས་པའི་དཀའ་འགྲེལ་གྱི་ནང་ན་གསལ་བོ་གསུངས་ཡོད་ནི་རེད་ནི། དེ་ཟིག་གི་དེ་བློའི་འཛིན་སྟངས་ཟིག་མ་རེད། ཡུལ་གྱི་ཐོག་ནས་བཞག་ན་ཡུལ་ཅན་གྱི་ཐོག་ནས་བཞག་ན་དོན་གྱི་ཐོག་ན་མེད་ནི་ཟིག་རེད་མ་གཏོགས་པ་བློའི་འཛིན་སྟངས་ཟིག་མ་རེད། དེ་ཟེར་ནི་མ་རེད། དེ་ན་འདི་གཞན་སེལ་གཉིས་ཞེས་པའི་ནང་ཚན་གྱི་དེ་མེད་དགག་ཟེར་གྱི་དེ་གང་རེད་ཟེར་ནས་ན་ནི། འདི་ནི་དཔེར་ན་སློབ་དཔོན་ཀ་མ་ལ་ཤཱི་ལས་འགྲེལ་བའི་ནང་ན་གཞན་སེལ་ལ་གསུམ་དུ་ཕྱེ་བའི་བློའི་གཞན་སེལ་དེ་ད་ནི་འདི་འཇམ་མགོན་ས་པཎ་གྱི་ཡོད་དང་མེད་པར་འཛིན་པའི་གཞན་སེལ་གཉིས་ཀ་གཅིག་རེད། དོན་གཅིག་རེད། ཆི་རིགས་རེད་ཟེར་ནས་ན་ཀ་མ་ལ་ཤཱི་ལའི་འགྲེལ་བའི་ནང་ན་བློའི་གཞན་སེལ་དེ་ངོས་བཟུང་ཁྱོན་དེ་ད་གོ་རིམ་གྱི་སྡེ་བདུན་རབ་གསལ་གྱི་ནང་ན་ད་བློའི་གཞན་སེལ་བློ་རང་མཚན་ལ་དེ་ངོས་བཟུང་ཡོད་ཟེར། དེ་མོ་ཡང་བཤད་ཀྱི་ཡོད་ཐལ་བོ། ད་འཇིགས་མེད་ལ་སོགས་དོན་རང་མཚན་ཟེར་ས་བོ་དེ་རིགས་བཤད་ཀྱི་ཡོད་ཐལ། ད་སློབ་དཔོན་ཀ་མ་ལ་ཤཱི་ལས་བློའི་གཞན་སེལ་ངོས་འཛིན་པའི་གནས་སྐབས་ན་ནི་སྐབས་མང་བོ་ན་ནི་བློ་ངོ་ན་ཤར་བའི་གཟུགས་བརྙན་དེ་ནི་དེ་དོན་གཟུགས་བརྙན་དོན་སྤྱི་དེ་སྒྲ་ཡི་དངོས་ཀྱི་བསྐྱེད་བྱ་བརྗོད་བྱ་འདི་དེ་ངོས་བཟུང་བ་ནི་རེད་ནི། དེ་ཟིག་གི་ད་གཟུགས་བརྙན་དོན་སྤྱི་ལ་ཟེར་བ་འདི། དེ་ཟིག་གི་དེའི་དོན་སྤྱི་དེ་ནི་བློའི་གཞན་སེལ་ཟེར་རེད། དོན་སྤྱི་དེ་ལ་བློའི་གཞན་སེལ་ཟེར་ནས་བཟུང་སྟེ་འདིའི་སྐབས་ན་བཤད་པའི་ཡོད་པ་དང་མེད་པ་གཉིས་ཀའང་དོན་སྤྱི་རེད། ཡོད་པ་གཞན་སེལ་ཟེར་གྱི་དེ་དོན་ཡོད་པའི་དོན་སྤྱི་བློ་ངོར་ཤར་ནོ་དེ་ཟེར་རེད། མེད་པ་གཞན་སེལ་ཟེར་གྱི་དེ་ཡང་མེད་པའི་དོན་སྤྱི་བློ་ངོར་ཤར་ནོ་དེ་ཟེར་ནི་རེད་ནི། དེ་ཟིག་གི་འདི་ཡོད་དང་མེད་པ་གཉིས་ཀ་ནི་དེ་གི་ད་རེས་དེ་ད་རེས་འདི་གསུམ་ལ་བློ་ལ་དེ་གི་ད་གསུམ་འདི་ཕྱེ་བ་ལ་ཡང་ནང་གསེས་གི་ད་འདོད་ཚུལ་མང་ཡོད་གི། ད་ནི་ད་ཀ་མ་ལ་ཤཱི་ལའི་བཞེད་པ་དེ་དབང་དུ་བྱས་ནས་ན་དེ་བློ་གཞན་སེལ་ཟེར་རྒྱུ་དེ་དོན་སྤྱི་དེ་ལ་ཟེར་བ་ནི་རེད་ནི། དེ་ཟིག་གི་དེ་ད་འདི་གཉིས་ཀ་དེ་གཅིག་རེད། གཟུགས་བརྙན་གྱི་གཞན་སེལ་ཟེར་ན་གཅིག་རེད། གཉིས་ཀ་ཡང་ནི་བློའི་འཛིན་སྟངས་རེད་མ་གཏོགས་པ། དོན་རང་མཚན་གྱི་སྟེང་ནས་དེ་གི་ད་བུམ་པ་ལ་ཀ་བ་མ་གྲུབ་པའི་དེ་གི་མ་གྲུབ་པའི་ཆ་དེ་ལ་ཡང་འདི་ཟེར་ནི་མ་རེད། བློ་གི་དེ་གི་གཟུགས་བརྙན་ལ་ནི་དེ་གི་བུམ་པའི་གཟུགས་བརྙན་ལ་ནི་བུམ་པའི་གཟུགས་བརྙན་ཤར་ལ། དེ་འཕྲོ་དེ་གི་ད་རེས་འདི་ཀ་བའི་གཟུགས་བརྙན་མ་ཤར་བའི་ནི་དེ་མེད་པའི་ཆ། རྣམ་པར་བཅད་པའི་ཆ། ཀ་བའི་གཟུགས་བརྙན་ཕར་བཅད་པའི་ཆ་དེ་ལ་ཡང་ཟེར་ནི་མ་རེད་དེ། དོན་འདྲ་ཟིག་བལྟས་ན་འདི་གཉིས་ཀ་ནི་དེ་གི་བློའི་དེ་གི་དེ་འཛིན་སྟངས་རེད། ཡོད་དང་མེད་པར་འཛིན་པ་ཡི་སྒོ་ནས་གཞན་སེལ་རྣམ་པ་གཉིས་ཡོད་ནི་རེད་གསུངས་རེད། དེ་གི་སྒྲ་དང་བློ་ཡི་དབྱེ་བ་ཡིས། ཡོད་མེད་དེ་ཡང་གཉིས་གཉིས་ཡིན་གསུངས་རེད། སྒྲ་དང་བློ་ཡི་དབྱེ་བ་ཡིས་ཟེར་ད་ནི་ད་སྒྲ་ཡི་གཞན་སེལ་རེད། དེ་གི་སྒྲ་ཡི་གཞན་སེལ་དང་བློ་ཡི་གཞན་སེལ་གཉིས་རེད། དེའི་ནང་ནས་དེ་གི་ད་རེས་ད་གཙོ་བོ་དེ་བློའི་གཞན་སེལ་ཡིན་ཟེར་ད་ནི་ཐམས་ཅད་ཀྱི་བོ་དེ་རེད། ཡིན་སྐད་པོ་ཆི་རེད་ཟེར་ན་སྒྲ་རང་མཚན་གྱིས་དེ་གི་དེ་སེལ་མི་ཐུབ་ཟེར། སྒྲ་རང་མཚན་ལས་ངེས་པར་དུ་དེ་གི་རྟོག་པ་དེ་གི་དེ་གྲོགས་ཐུན་མོང་ཟིག་མ་བྱས་ན་དེ་གི་དེ་སྒྲ་ཡི་རང་མཚན་གྱིས་སེལ་ཐུབ་ནི་མ་རེད། མི་ཐུབ་ཀྱི་ཆི་རེད་ཟེར་ན་སྒྲ་རང་མཚན་དཔེར་ན་རྒྱལ་རོང་བས་སྐད་རྒྱབ་པའི་ངི་ཆི་གི་ནང་ན་ང་དེ་གི་སྒྲ་རང་མཚན་ཆི་འདྲ་ཟིག་གྲགས་ན་ཡང་ནི་དེ་གི་ངི་ཆི་ག་གཞན་སེལ་གི་བྱ་བ་མི་བྱེད་གི། སྒྲ་རང་མཚན་ནང་ན་ང་གྲགས་གི་འདུག་གི་མ་གཏོགས་པ་དེའི་བུམ་པ་ཞེས་བརྗོད་ན་དེ་གི་བུམ་པ་ཧར་བསལ་བའི་བྱ་བ་མི་བྱེད་གི། དེའི་ཀ་བ་ཞེས་བརྗོད་ནས་ན་ངི་ཆི་གི་དེ་གི་ཀ་བ་བསལ་བའི་བྱ་བ་བྱེད་མི་ཐུབ་གི། དེ་དེ་ཟིག་གི་དེ་གི་དེ་རེད། དེ་ངི་ཆི་ག་མི་ཐུབ་གི། ད་ཁིར་ཆ་ག་ཐུབ་གི། དེའི་ཕྱིར་ན་དེ་གི་སྒྲ་ཡི་དེ་གི་ད་རེས་འདི་རང་མཚན་གི་ནི་སེལ་གི་ཡ་གི་ཟེར་ན་ཁིར་ཆ་ག་ཐུབ་སྐྱོད་པོ་ཁིར་ཆི་གི་ཐུན་མོང་གི་ནི་དེ་གི་ད་དངོས་སུ་རྒྱལ་རོང་མྱི་དང་བོ་དེ་ནི་དེ་གི་ད་ཧན་ཆོད་འདི་མྱིང་བུམ་པ་ཟེར་ནས་ཆི་གི་བུམ་པ་ཟེར་དགོས་ཟེར། དེ་ངས་ཟེར་ནི་མ་རེད། ད་ཐམ་ཞ་ཡི་ཆུང་ཆུང་དེ་གི་སྐྱེས་མ་ཐག་པ་རྣམས་ཁང་སྟོང་གི་ནང་གི་བཞག་ནས་ནི་སུས་དེ་འཕྲོ་དེ་གི་ཆེད་དུ་ནི་ད་ཧན་ཆོད་ངི་ཆི་གི་གྲོས་ཡི་ཁྱེར་འོང་འདི་མྱིང་འདི་ཟེར་གྱིན་དེ་མོ་ཟེར་གྱི་ཡང་བྱེ་བྲག་དེ་གི་དམིགས་བསལ་དམིགས་བསལ་ཡོད་རྒྱུ་རེད། ཐམ་ད་རེས་དེ་གི་དེ་མགོན་པོ་ཐབས་མཁས་ཀྱིས་ཆོས་རྣམས་མང་དུ་གདགས་པར་མཛད་ཟེར་གྱི་འདྲ་ན་དེ་མོ་གི་སྐོར་བ་ཡིན་རེད་མ་གཏོགས་པ་སྤྱིར་གི་མྱིང་ཐམས་ཅད་དེ་མོ་ཡིན་ནི་མ་རེད། དེ་རེད། ད་ནི་གོམས་པའི་ཤུགས་ཀྱི་དབང་གིས་བ་ལང་གཅིག་གིས་གཅིག་བརྫིས་ད་འདི་ཁ་ཚང་གི་དེ་བརྫིས་ཁྱེར་འོང་དེ་རིགས་གོམས་དེ་ཆི་གི་མྱིང་འདོར་རྒྱུར་ཟེར་ནི་རེད། དེ་རིགས་ཁྱེར་འོང་ད་ནི་དེ་གི་དེ་མིང་བཏགས་ད་ནི་རེད། མིང་བཏགས་ད་འདི་ཁ་ཚང་འོང་ནི་འོ་ད། བུམ་པ་ཟེར་བརྗོད་ད་ནི་བཟུང་སྟེ་འདིའི་སྟོར་འདིར་ཞབས་ཞུམ་ཅན་པོ་འདི་གོ་དགོས་ནི་རེད་བསམ་མེད་ད་རང་ཤུགས་ཀྱིས་ནི་དེ་གི་དེ་གོ་འགྱོ་ནི་རེད། དེ་དེ་ཡིན་ཟིག་གི་དེ་གི་ད་རེས་འདི་རྟོག་པ་གི་རེད། དེར་སྒོ་སྐྱིད་པོ་ངི་ཞིག་གི་དཔེར་ན་དེ་གི་སྒོ་སྐྱིད་པོ་ཆི་བ་རོགས་ཟེར་ནི་ཡིན་ན་དེ་དཔེར་ན་རྒྱལ་རོང་བའི་སྐད་མི་ཤེས་པའི་གང་ཟག་ཟིག་ལ་ནི་ད་བུམ་པ་ཟེར་སྐྱིད་པོ་དེ་ར་བོ་ཆི་ཟེར་གོ་ནི་ན་དེ་རྩོད་དགོས་བ། ད་ཧན་ཆོད་འདི་མྱིང་འདི་ཟེར་དགོས་ནི་རེད། འདི་ཟེར་དུས་སྟོར་འདིར་ཞབས་ཞུམ་ཕྱིར་སྐྱོད་ཀྱི་དོན་བྱེད་ནུས་པ་འདི་ཟེར་ནི་རེད་ཟེར་དེ་རིགས་ཟེར་དགོས་ནི་རེད། དེ་སེམས་ཀྱི་དེ་གི་བློ་ངོར་བཟུང་བའི་ཁྱེར་འོང་དེ་གི་ད་སྒྲ་བཀྱག་ཁྱེར་འོང་དེ་བུམ་པ་བློ་ངོར་ཤར་དགོས་འདྲེ་ནི་མི་སེམས་མེད་ན་རང་དེ་གི་ད་རེས་དེའི་སྒྲ་ནང་ནང་བཀྱག་ནི་ཟིག་གི་ནི་དེ་གི་ཁ་ཉན་ནི་མ་རེད། དེའི་ཕྱིར་ན་ནི་དེ་གི་དེ་བློ་གི་ནི་གྲོགས་བྱས་ནི་ཡིན་ན། བློ་གི་གྲོགས་བྱས་ནི་ཡིན་ན་དེ་གི་དེ་གཞན་སེལ་ནི་རེད་མ་གཏོགས་པ་གྲོགས་མ་བྱས་ནི་ཡིན་ན་སྒྲ་རང་མཚན་གི་དེ་གི་དེ་ད་རེས་འདི་སེལ་ཐུབ་ནི་མ་རེད། ད་ནི་འོན་ཀྱང་དེ་འདྲའི་དེ་གི་སྒྲ་གི་ནི་འདི་བློ་གི་གྲོགས་ཟིག་ཏུ་བྱས་ནི་ཡིན་ན་དེ་དེ་གི་ད་སྒྲ་གི་ནི་ད་རེས་དེ་སྒྲ་གི་ནི་འདི། གཞན་སེལ་དེ་ལ་ཁི་ཅི་ཟིག་དེ་གི་དེ་བློ་གི་གཞན་སེལ་དང་མ་འདྲ་བའི་དམིགས་བསལ་ཡོད་རེད། ཆི་བ་རེད་ཟེར་ནི་ན་དེ་གི་འདི་སྒྲ་ལ་བརྟེན་ནས་བསྡད་ཡོད་ནི་རེད། དེ་གི་དེ་མ་ཡིན་པའི་གཞན་སེལ་དེ་སྒྲ་ལ་ཅིག་མཐའ་གཅིག་ཏུ་བརྟེན་ནི་མ་རེད། དེ་གི་ཕྱི་རོལ་དེ་གི་དོན་སྤྱི་བློ་ངོར་ཤར་བའི་གནས་སྐབས་ན་གཞན་སེལ་ཡོད་ནི་རེད། དེ་རེད། དེ་འདྲ་དེ་གི་འདིའི་བརྗོད་ད་འོ་ན་བརྗོད་བྱ་རྗོད་བྱེད་ཀྱི་སྐབས་ནས་འཆད་པར་འགྱུར་ནི་རེད། དེས་ན་སྤྱིར་གཞན་སེལ་ཡིན་པ་གཞིར་བཞག་གི་སྒོ་ནས་སྒྲ་ལ་བརྟེན་པ་ཟིག་དེ་ཡིན་ནི་རེད། ནི་དེ་གི་དེ་སྒྲ་ཡི་གཞན་སེལ་རེད་ཟེར་ཁྱེར་འོང་ད་ནི་དེ་གི་ལོགས་སུ་འཇོག་འདྲེ་ནི་མི་དོན་གི་ཐོག་ནས། ད་ད་རེས་ཁ་ཁ་ཅང་སྒྲ་ཡི་གཞན་སེལ་ཟེར་ཁ་ཁ་ཟིག་ཡོད་ནི་མ་རེད། དེ་འོག་ན་དེ་འདྲ་དེ་གི་འདི་ཞེན་པའི་རྗོད་བྱེད་དུ། ད་རེས་འདི་དོན་སྒྲ་རང་མཚན་དང་ནི་དེ་འདྲ་དེ་གི་ཞེན་འདི་དངོས་ཀྱི་རྗོད་བྱེད་སྒྲ་བཤད་ཟེར་གྱི་དེའི་ཐད་ཀྱི་ནི་དེ་གི་ཞེན་པའི་རྗོད་བྱེད་དུ་ད་སྒྲ་རང་མཚན་དུ་ཞེན་པའི་རྗོད་བྱེད་ཙམ་ཟིག་ཡིན་གྱི་འོ་དེ་ཧ་གོ་ན། འོ་ད་སྒྲ་དེ་ལ་ནི་དེ་གི་དངོས་ཀྱི་དེ་གི་གཞན་སེལ་མེད་ཀྱི་འོ་དེ་ཡང་ཧ་གོ་ནི་རེད། དེ་དེའི་ཕྱིར་ན་དེ་གི་དེ་གོ་འདྲེ་ད་ནི་ད་རེ་ཞིག་དེ་གི་དེ་སྒྲ་ཡི་གཞན་སེལ་ཟེར་ནའང་དེ་གི་སྒྲ་ལ་ནི་ཡང་སྒྲ་ལ་བརྟེན་ཡོད་ནི་རེད། ནི་དེའི་ཕྱིར་ན་རྟེན་གྱི་སྒོ་ནས་དེ་གི་དེ་སྒྲ་ཡི་གཞན་སེལ་ཟེར་ཧར་ལོགས་སུ་བཀར་ད་ནི་ཆོག་འདྲེ། དེ་གི་སྒྲ་ལ་ནི་དེ་གི་དེ་ཡོད་པ་གཞན་སེལ་ཟིག་དང་ནི་དེ་གི་མེད་པ་གཞན་སེལ་ཟིག་གཉིས། དེ་འཕྲོ་བློ་ལ་ནི་དེ་གི་ད་ཡོད་པ་གཞན་སེལ་ཟིག་དང་མེད་པ་གཞན་སེལ་ཟིག་གཉིས། དེ་དུ་ཡོད་ནི་རེད་གསུངས་རེད། དེ་ཡོད་མེད་གཉིས་མ་གཏོགས་པ་དེ་བས་ཁ་ཁ་ཅང་མང་བོ་ཞིག་བསྡད་ནི་མ་རེད། ད་ཡོད་མེད་གཉིས་ཀའི་ནང་མ་འདུས་པའི་དགག་སྒྲུབ་ཟིག་ཅི་ཡོད་ནི་མ་རེད། ཡིན་ཡོད་དུ་སྒྲུབ་ནི་རེད། མེད་མིན་དུ་དགག་ནི་རེད། གཞན་སེལ་ཟིག་བློ་ཤར་ཚར་ནས་བཟུང་སྟེ་ཡང་ན་དགག་གི་ཡོད་ནི་རེད། ཡང་ན་སྒྲུབ་གི་ཡོད་ནི་རེད། དེ་དགག་སྒྲུབ་བྱས་ན་ཡོད་ད་རེས་འདི་ཡིན་ཡོད་དང་ནི་མེད་མིན་དུ་བཤད་གི་དེ་གི་དེ་བཞི་བོའི་ནང་མ་འདུས་པ་ཅང་མོ། དེ་བཞི་བོ་ཡང་ནི་དེ་གི་ཡིན་ཡོད་གཉིས་ཀ་ཡོད་པ་སྒྲུབ་པའི་ཕྱོགས་རེད། མེད་མིན་གཉིས་ཀ་མེད་པར་དགག་པའི་ཕྱོགས་རེད། དེའི་ནང་དེ་གི་ ནང་གསེས་ཀྱི་ཀ་བ་བུམ་པ་ལ་སོགས་པ་དག་དེ་བྱས་ན་དག་མཐའ་མེད་པ་རེད། ཟུར་བསྡུས་བཞག་ནས་ན་དག་ད་ཁ་སང་གཞན་སེལ་ཡོངས་རྫོགས་དེའི་ནང་དེ་དག་འདུ་ནི་རེད། བློའི་འཛིན་སྟངས་ཐམས་ཅད་པོ་དེའི་ནང་དུ་དག་དེ་འདུས་ཡོང་། གཞན་སེལ་བྱ་དགའ་དེའི་ནང་དུ་འདུ་ནི་རེད། དེ་དུས་ཕྱིར་ན་དག་དེ་དབྱེ་བ་གཉིས་གཉིས་མ་གཏོགས་མ་ཕྱེ་ནི་རེད། ད་མདོར་ན་དོན་གྱི་ཐོག་ནས་འདིའི་སྐབས་སུ་འཇམ་མགོན་ས་པཎ་གྱི་རྩ་བའི་ནང་ན་གཞན་སེལ་ཟིག་ཏུ་དག་བྱ་རྒྱུ་གཞན་སེལ་བློ་ཡི་འཇུག་ཚུལ་ཡིན་ཟེར་གྱི། ད་ནི་ད་མངོན་གྱུར་ཅན་ནི་འཇུག་པ་ནི་གཞན་སེལ་ཡུལ་ཅན་ཡིན་པར་བཞེད་ཟེར་གྱི་དུ་བྱ་དགའ་གི། གཞན་སེལ་མཚན་ཉིད་པ་དུ་བྱ་འདྲི་དུ། གཞན་སེལ་མཚན་ཉིད་པ་དུ་དག་དེ་གཞན་སེལ་གསུམ་འདོད་པ་རྣམས་ཀྱིས་དག་དེ་གཟུགས་བརྙན་གྱི་གཞན་སེལ་བློ་ཡི་གཞན་སེལ་དུ་རེད། དེ་དུ་དུ་འདིའི་སྐབས་སུ་དག་གཞན་སེལ་ར་དུ་དུ་བྱ་དུ། དེ་འཕྲོ་དག་དེ་ལས་དེ་དབྱེ་བ་ཟིག་ཏུ་བྱས། དེ་དེ་ལྟར་བྱས་ནས་རང་ལུགས་དེ་ཡིན་འདྲེ། དེ་དག་ད་རེས་ད་དོན་རང་མཚན་གྱི་གཞན་སེལ་ལ་སོགས་པ་འདོད་མི་འདོད། འོ་ན་མ་ར་བཤད་ཀྱི་ཡོད་གི། ད་དེའི་མཚམས་འདི་བཞག་བཞག་དེ་སྐབས་རེད། སྣང་བ་དང་སེལ་བའི་སྒོ་ནས་རྟོགས་ཚུལ་བཤད་པ་ལ་རྣམ་གཞག་སྤྱིར་བཤད་པ་དང་སོ་སོའི་དོན་བྱེ་བྲག་ཏུ་བཤད་པ་གཉིས་ཡོད་པ་ལས། དང་པོ་སོང་ནས་གཉིས་པ་རེད། གཉིས་པ་དེ་ལ་སྣང་བ་བཤད་པ་དང་ནི་སེལ་བ་བཤད་པ་གཉིས་ཡོད་པ་ལས། སྣང་བ་བཤད་པ་གོང་དུ་སོང་ནས་དག་སེལ་བ་བཤད་པ་རེད། སེལ་བ་བཤད་པ་ལ་དག་ད། ནི་ད་རེས་འདི་སེལ་བའི་མཚན་ཉིད་དང་ནི་དབྱེ་བ་གཉིས་ཡོད་ནི་ནང་གི་དང་པོ་སོང་ནས་གཉིས་པ་རེད། གཉིས་པ་ལ་རང་གི་ལུགས་བཞག་པ་གཞན་གྱི་ལུགས་དགག་པ་གཉིས་ཡོད་ནི་ནང་གི་རང་ལུགས་བཞག་པ་གོང་དུ་སོང་ནས། ད་གཉིས་པ་གཞན་ལུགས་དགག་པའི་སྐབས་རེད། དེ་ཡིན་དུས་ནི་ད་རེས་གཞན་སེལ་བློ་ཡི་འཇུག་ཚུལ་ཡིན་གསུངས་རེད། ད་གཞན་སེལ་ཟེར་གྱི་དེ་དག་ད་རེས་འདི་བློ་རྟོག་བྱེད་གི་ནི་དག་འཇུག་ཚུལ་ཟིག་རེད་གསུངས་རེད། ད་གཞན་སེལ་མཚན་ཉིད་པ་དེ་གཞན་སེལ་མཚན་ཉིད་པའམ་གཞན་སེལ་དངོས་གནས་པ་ཟིག་ཏུ་དག་ཡིན་ན། དེ་བློ་གཞན་སེལ་ད་རེས་འདི་བློ་ཡི་འཇུག་ཚུལ་ཡིན་དགོས་ནི་རེད་གསུངས། བློ་ཡི་འཇུག་ཚུལ་རེད། དེ་ཡང་དག་ཡག་གཞན་སེལ་ཡིན་ན་དག་བློ་ཡི་འཇུག་ཚུལ་ཅི་རིགས་རེད་ཟེར་ནི་ཡིན་ན། ད་དག་ད་རེས་འདི་སྤྱི་དང་བྱེ་བྲག་དག་ད་རེས་འདི་བརྗོད་བྱ་དང་རྗོད་བྱེད་དུ་འགལ་བ་དང་འབྲེལ་བ། དག་གཞན་སེལ་རེད། འདི་ཐམས་ཅད་པོ་དོན་དག་རྟོག་བྱེད་ཀྱི་འཇུག་ཚུལ་འབའ་ཞིག་ཡིན་ནི་རེད། འདི་ད་ཡོངས་རྫོགས་དང་། དེ་ལྟར་ད་རེས་དག་སྔ་ཕྱི་དག་སྤྱི་བཤད་པའི་གནས་སྐབས་ན་དག་དེ་སྤྱི་དོན་ནི། ད་ད་རེས་འདི་བློས་བཞག་པ་མ་གཏོགས་པ་དོན་རང་མཚན་ན་མེད། དོན་རང་མཚན་གྱི་སྟེང་ན་སྤྱི་མ་གྲུབ་པ་དེ་གསལ་བོར་ཧ་གོ་རྒྱུ་ཡོད་པ་དེ་འདྲ་ཟིག་གི་ནི། གཞན་སེལ་ཡང་ནི་དག་དེ་དང་འདྲ་འདྲ་རེད། དེ་གོ་རིམ་གྱི་ད་རེས་དག་འདིའི་སྡེ་བདུན་རབ་གསལ་གྱི་ནང་ན་གསུངས་ཡང་ཡོད་རེད། ད་ནི་གཞན་སེལ་ད་ནི་སྤྱི་གཉིས་ཀ་དོན་གཅིག་རེད། དག་དོན་གཅིག་མ་གཏོགས་པ་ཡོད་ནི་མ་རེད། འོན་ཀྱང་དག་ད་རེས་དེ་ཁྱད་པར་ཅུང་ཟད་ཙིག་དག་བྱས་ནི་ཡིན་ན། ཁྱད་པར་ཁི་ཅིག་བྱས་ན་བྱེད་ཀྱི་ཡ་གི། ཆི་ཟིག་རེད་ཟེར་ན་དག་སྤྱི་ཟེར་གྱི་དག་གཞན་སེལ་ཡིན་པ་གཞིར་བཞག་གི་སྒོ་ནས། རང་གི་དག་ད་རེས་བྱེ་བྲག་རྣམས་ལ་ནི་ཐུན་མོང་དུ་འཇུག་པའི་དག་དེ་ཆོས་ཟིག་ལ་དག་ད་རེས་དེ་སྤྱི་ཟེར་གོ་ནི། ད་གཞན་སེལ་ཟེར་གྱི་དེ་དེའི་གནས་སྐབས་ན་དག་ད་རེས་དེའི་སྤྱི་དག་ནི་དཔེར་ན་བུམ་པའི་སྤྱི་ཡིན་ཁ་ཅིག་ད། བུམ་པའི་སྤྱི་དག་ནི།